གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་མཉམ་ཞུགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146། བོད་ཟླ་བདུན་པའི་ཚེས་པ་30་དང་། ཕྱི་ལོ་2019་ལོའི་ཕྱི་ཟླ་དགུ་པའི་ཚེས་པ་28་རེས་གཟའ་སྤེན་པ་རེད། ད་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་དེ་སྔ་དཔྱད་གླེང་ཁག་ཁ་ཤས་ཅིག་ཕྱིན་པ་རེད། དེ་གཞིར་བཟུང་བྱས་ནས་ད་ལན་ཡང་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་འཚོགས་ལ་ཉེ་བ་འདི་ལ་དམིགས་པའི་ཐོག་ནས་ཀྱི། མ་འོངས་པ་ལ་ཡང་དམིགས་བསལ་ཚོགས་ཆེན་ཐོག་ལ་ཡང་དགོངས་ཚུལ་ལྷུག་པོ་ཡོང་ཡ། དེའི་གི་ཆེད་དུ་དགོངས་ཚུལ་བསྡུ་ལེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལན་གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་འདིའི་ཐོག་ལ་ཡ། རྒྱལ་སྤྱིའི་བོད་ཀྱི་དྲ་བའི་གི་ཨ་མེ་རི་ཀའི་ནང་ལོགས་ཀྱི་ས་གནས་ཀྱི་ཚོགས་གཙོ་ངག་དབང་བཀྲ་ཤིས་ལགས་དང་། དེ་ག་ནང་བཞིན་གྱི་སྤྱི་ཚོགས་དཔྱད་ཞིབ་པ་ཉག་རོང་དོན་གྲུབ་ལགས་རྣམ་པ་གཉིས་དེ་རིང་འདི་ལ་ཡང་གདན་འདྲེན་ཞུས་པའི་ཐོག་ནས་རྣམ་པ་ཚོ་གི་མདུན་ལ་ཡ་ང་ཚོ་གི་དཔྱད་གླེང་ཞུ་ཡ་རེད། དེ་འདྲ་ཡིན་དུས། ཨ་ནི་དེ་ཙམ་གྱི་ཐོག་ནས་རྣམ་པ་གཉིས་ངོ་སྤྲོད་ཁྱུག་ཙམ་ཅིག་ཞུས་པ་ཡིན། དེ་འདྲ་ཡིན་དུས་ད་དང་པོ་དེ་ལ་ཡ། ང་ཚོ་གི་ད་ལན་གྱི་བརྗོད་གཞི་དེ་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་གི་བརྗོད་གཞི་རང་གི་ཐོག་ལ། ལྔ་དང་ལྔ་བཅུ་གི་འཆར་སྣང་། དེ་ནས་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་བོད་མི་མང་བར་གྱི་འབྲེལ་བ་ཟེར་མཁན་དེ་གཉིས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དང་པོ་དེ་ལ་ཡ། ངག་དབང་བཀྲ་ཤིས་ལགས་ལ་ཡ། ཞུ་ཡ་ལ་ཡ། ད་བརྗོད་གཞི་དང་པོ་དེའི་ཐོག་ལ་ཡ་སྐར་མ་4་ཙམ་ཅིག་གི་རིང་ལ་ཡ། འགྲེལ་བཤད་ཅིག་གནང་རོགས་གནང་། ལགས་སོ། ད་གནམ་འོག་གི་གསར་འགྱུར་ཚན་པའི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ད་ནང་བཞིན་གནམ་འོག་གི་གསར་འགྱུར་ཚན་པ་གོ་སྒྲིག་གནང་མཁན་གྱི་དེ་རིང་འདི་ད་ཡོང་རྒྱུ་ཨ་ནི་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་59་ནང་དོན་གྱི་ཨ་ནི་དམིགས་བསལ་གྱི་ཚོགས་ཆེན་ཐེངས་གསུམ་པ་དེ་ད་འཚོགས་ལ་ཉེ་བ་ཡོད་པ་སོང་ཙང་། ཨ་ནི་ཅིག་སོ་སོའི་གི་ཐུགས་འགན་ཆེན་པོ་ཅིག་བཞེས་བཞིན་འདུག་མི་མང་གི་བསམ་ཚུལ་བསྡུ་རུབ་གནང་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ད་ད་རིང་ཚུགས་ལ་ཉེ་བའི་གི་ད་དམིགས་བསལ་གྱི་ཚོགས་ཆེན་འདིའི་གི་གྲོས་གཞི་གཉིས་ཡོད་རེད། ད་གྲོས་གཞི་གཉིས་འདི་ཁ་སང་ཡང་ང་རང་ཕ་གིར་ཅིག་བཅར་ཡ་བྱུང་། བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་དེ་ཚོགས་འདུ་ཞིག་ཚོགས་པ་རེད། ཨ་ནི་ད་འདིའི་གི་ཐོག་མ་དེ་ག་རེ་ཟ། གྲོས་གཞི་དོན་ཚན་དང་པོ་དེ་ཨ་ནི་ད་ལྟའི་བཀའ་ཤག་གི་ལྔ་དང་ལྔ་བཅུ་གི་འཆར་སྣང་གི་ཐོག་ལ་ག་རེ་ཟ་དེ་བསམ་ཚུལ་ཁ་སང་བསྡུ་རུབ་གནང་གི་འདུག་ད་ས་གནས་ཆ་ཚང་ལ་འདུག་སེ་གནང་གི་ཡོད་རེད། ཨ་ནི་སོ་སོ་ཡིན་པ་ཡིན་ན་ཕ་གི་ལ་ཅིག་བཅར་ཡ་བྱུང་སོང་། སྐབས་དེ་དུས་ཡང་སོ་སོ་གི་བསམ་བློ་ནང་ག་རེ་ཡོད་པ་དེ་ཞུ་ཡ་བྱུང་སོང་། ད་ང་རང་གི་ནམ་རྒྱུན་ནི་ད་འདི་ང་ཚོ་ལྔ་དང་ལྔ་བཅུ་གི་འཆར་སྣང་ལ་ནི་བཀའ་ཤག་གི་འདུག་སེ་དགོངས་བཞེས་ཤིག་གནང་བྱས་ནས་མི་མང་ལ་འདུག་ཁྱབ་བསྒྲགས་དུ་མ་སོགས་བཏང་ཡོང་བ་དེ། ད་དངོས་གནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་གསར་གཏོད་ཀྱི་རྣམ་པ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་སྤྱིར་བཏང་རྒྱལ་ཁབ་ག་འདྲ་འདྲ་བོ་ཕྱིན་པ་ཡིན་ན་རྒྱལ་ཁབ་དེའི་གི་ལོ་ལྔ་ལྔ་ལྔ་གི་ནང་ལོགས་ལ་འཆར་གཞི་ག་རེ་བཞག་དགོས་ཀྱི་ཡོད་མེད་དེ་ཡོད་རེད། དམིགས་བསལ་གྱི་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན། ལོ་ལྔ་གི་འཆར་གཞི་བཀོད། ཨ་ནི་ལོ་ལྔ་གི་འཆར་གཞི་དེ་སློབ་གྲྭ་དང་སློབ་གྲྭའི་སློབ་ཚན་ནང་ལོགས་ལ་བླུགས་བྱས་ནས། ཨ་ནི་ལོ་ལྔ་ནི་འདི་ནས་འདིའི་བར་དུ་འཆར་གཞི་འདི་རེད། དེ་ནི་ད་རྒྱ་གར་རང་བཙན་རག་ནས་བྱས་ནས་ད་ལྟ་སྲིད་བློན་དང་པོ་ཇོ་ཝ་ཧར་ལལ་ནེ་རུ་ནས་བྱས་ནས་ད་ལྟ་བར་དུ་ལོ་ལྔ་གི་འཆར་གཞི་རིམ་པས་བཞིན་དུ་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད་རེད། ད་དུང་འགྲོ་དང་འགྲོ་བཞིན་པ་རེད། ཡིན་ནའི་དེ་ནང་ལོགས་ལ་ད་འགྱུར་བ་ཏོག་ཙམ་ཏོག་ཙམ་འགྲོ་བསྡད་ཀྱི་ཡོད་རེད་བ། ད་འདི་ནང་བཞིན་ཞིག་ང་རང་ཚོའི་ནང་ལོགས་ལ་ལྔ་དང་ལྔ་བཅུ་གི་འཆར་སྣང་ལ་བྱས་ནས་ད་དེ་འདྲས་ཅིག་བཀའ་ཤག་གི་དགོངས་པ་ལ་འཁོར་བྱས་ནས་འདི་ད་འཆར་གཞི་ཞིག་འགོ་བཏིང་ཡོང་བ་གི་ད་ཁོ་རྣམ་པ་ཞིག་རེད། འདི་ཡིན་དུས་ད་འཆར་སྣང་འདི་འཆར་གཞི་ལ་བསྒྱུར། འཆར་གཞི་དེ་ཨ་ནི་ལག་བསྟར་བྱས་བྱས་ནས་ང་རང་ཚོའི་མ་འོངས་པ་ད་བོད་རྒྱལ་ཁབ་དེ་སོ་སོའི་གི་ལག་པ་ལ་མ་ལོངས་བར་དུ་དེའི་འཆར་གཞི་དེ་ད་འཛིན་སྐྱོང་སུ་དང་སུ་སླེབས་ཀྱི་ཡོད་པ་ཡིན་ན་མུ་མཐུད་བྱས་ནས་ཨ་ནི་འཆར་གཞི་དེ་འགྲོ་དགོས་ཡ་དང་། ད་ག་ནང་བཞིན་འཆར་གཞི་དེའི་ནང་ལོགས་ནས་ཡང་ཅིག་བཟོ་བཅོས་རྒྱབ་དགོས་ཡ་དེ་ཚོ་འགྱུར་བ་གཏང་གིན་གཏང་གིན་འགྲོ་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་འདིའི་ནང་ལོགས་ནས་ད་ང་རང་འདྲ་བོ་ཞིག་བསམ་བཏང་བ་ཡིན་ན། ལྔ་དང་ལྔ་བཅུ་ལ་ཡིན་དུས་ད་གཅིག་དུས་ཡུན་ཐུང་བ་གཅིག་གཅིག་དུས་ཡུན་རིང་བ་གཅིག་ལོ་ལྔ་ལབ་ཡ་དེ་ད་ང་རང་ཚོ་གི་འཐབ་རྩོད་སྒང་རང་ལ་འཆར་གཞི་འདིང་དགོས་དེ་དཔེ་གལ་ཆེན་པོ་ཆགས་འདུག་འཐབ་རྩོད་ཀྱི་ནང་ལོགས་ལ་ད་རྒྱལ་ཁབ་ཅིག་གི་རྩོད་ལེན་ཡིན་དུས་སྒང་ལ་དེ་རྒྱལ་ཁབ་གཞན་པ་ཚོ་དང་བསྟུན་བྱས་ནས་འགྲོ་དགོས་ཡ་དང་། རྒྱལ་ཁབ་གཞན་པའི་གི་གནས་སྟངས་དང་། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ལངས་ཕྱོགས་དང་། ད་ག་ནང་བཞིན་གྱི་རྒྱ་ནག་ཁོ་རང་གི་གནས་སྟངས་དང་། དེ་ཚོ་དུས་དང་དུས་བསྟུན་བྱས་ནས་ཨ་ནི་སོ་སོའི་གི་ང་རང་ཚོའི་ད་བོད་པའི་གི་འཐབ་རྩོད་ཀྱི་ སྲིད་ཇུས་དེ་ཡང་རེད་ད། དེ་དང་རན་པ་ཅིག་ག་འདྲ་བྱས་ནས་ཡག་འདུག་དེ་དང་རན་པ་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟའི་གི་ཆ་ལ་ང་ཚོ་ལས་འགུལ་སྤེལ་དགོས་ཡ་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ལོ་ལྔའི་གི་ནང་ལོགས་ལ་ད་ཅིག་ལོ་ལྔའི་གི་འཆར་གཞི་བཏིང་ཡ་དེ་གི་གྲོས་གཞི་དང་ད་ག་ནང་བཞིན་ཚོགས་འདུ་ག་ཚོད་ཡོད་པ་ཡིན་ན་བྱུང་བ་ཡིན་ན། དེ་ལ་དང་པོ་དེ་ལ་ལས་འགུལ་བ་དང་ལས་འགུལ་བའི་ཚོགས་པ་འདི་གས་དེ་ནི་ངེས་པར་དུ་ཚོགས་འདུ་ལ་བསྐོང་བྱས་ནས་ལོ་རེ་ལ་ཚོགས་འདུ་བསྐོང་བྱས་ནས་དེ་ནི་ལས་འགུལ་གྱི་ཐོག་ལ་གྲོས་བསྡུར་བྱེད་ཡ་དང་གྲོས་གཞི་གླེང་ཡ་དང་ད་ག་ནང་བཞིན་གྱི་འཆར་གཞི་བཀོད་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ལག་ལེན་བསྟར་བྱས་ནས་ཨ་ནི་འགྲོ་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ད་ལོ་ལྔ་དེའི་ནང་ལོགས་ལ་ལས་འགུལ་བ་གི་ཨ་ནི་ཚོགས་འདུ་བསྐོང་ཡ་དེ་ལ་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་གོ་སྐབས་དང་ཨ་ནི་ཅིག་གོ་སྐབས་དེ་འདྲ་སླེབས་ཡོང་དུས་སྒང་ལ་དམ་འཛིན་བྱེད་ཡ། ཨ་ནི་ད་ག་ནང་བཞིན་གྱི་ད་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་བོད་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་ད་སོ་སོ་འདྲ་བོ་ཅིག་ཡིན་ན་འདི་གོ་སྐབས་ཆེ་དྲགས་ཅིག་ད་མཐོང་བསྡད་ཀྱི་འདུག་ད་ད་ལྟའི་གི་དུས་ཚོད་འདི་ཨ་ནི་དམིགས་བསལ་གྱི་གོ་སྐབས་དམ་འཛིན་བྱེད་དགོས་ཡ་གི་དུས་ཚོད་ཅིག་ལ་སླེབས་བསྡད་ཡ་འདྲ་བོ་ཅིག་དེ་དང་དེ་ལྟ་བུ་གི་ཨ་ནི་ལས་འགུལ་ག་འདྲ་ཞིག་ཡོད་པ་ཡིན་ན་ལས་འགུལ་སྤེལ་དགོས་ཡ་གི་དུས་ཚོད་ཅིག་འདུག་ཅེས་ཡོང་དུས་སྒང་ལ་ད་འདི་ལྔ་ཡི་གི་འཆར་གཞི་དེ་ནང་ལོགས་ལ་འདི་འདྲ་བཤད། ད་50་དེ་དེ་ལས་ཐག་རིང་ཟིན་དུས་སྒང་ལ་ཨ་ནི་ཐོག་དང་པོ་དེ་ལ་ག་རེ་བྱེད་དགོས་འདུག་ཞུས་པ་ཡིན་ན། འཐབ་རྩོད་ད་ལོ་50་ལ་དུས་ཡུན་ག་ལ་གང་འཚམ་ཅིག་རིང་པོ་ཡིན་དུས་སྒང་ལ་འཐབ་རྩོད་ཤི་མ་བཅུག་བྱས་ནས་ཨ་ནི་སྲོག་དང་མ་སོ་བཟུང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་འཐབ་རྩོད་ལབ་ཡ་དེ་གི་ཨ་ནི་སྲོག་འདྲ་བོ་དེ་ག་རེ་རེད་ལབ་ན། ང་རང་འདྲ་བོ་ཞིག་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། སྐད་ཡིག་དང་ལོ་རྒྱུས་དེ། སྐད་ཡིག་དང་ལོ་རྒྱུས་དེ་ཉམས་ཕྱིན་པ་ཡིན་ན། འཐབ་རྩོད་ཤི་ཚར་རེད། འདི་ནི་ཕྱིན་འཐབ་རྩོད་བྱེད་ཡ་གང་ཡོད་མ་རེད་ད། ག་རེ་ལབ་ན་མི་རབས་བརྗེ་པོ་ལོག་འགྲོ་གི་རེད། མི་རབས་བརྗེ་པོ་ལོག་ཡོང་དུས་སྒང་ལ་མི་རབས་གསར་པ་དེ་གིས་སོ་སོའི་ལོ་རྒྱུས་ཤེས་ཀྱི་ཡོད་མ་རེད། སོ་སོའི་སྐད་ཡིག་ཤེས་ཀྱི་ཡོད་མ་རེད། འདི་དུས་སྒང་ལ་ད་འཐབ་རྩོད་བྱེད་ཡ་དཔེ་མི་སྲིད་ཁག་པོ་ཆགས་ཚར་རེད། ད་ཕལ་ཆེར་འཐབ་རྩོད་ཤི་བ་རེད་ལབ་ན། མ་འགྲིག་ཡ་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་50འི་འཆར་གཞི་འདིའི་ནང་ལོགས་ལ་སྐད་ཡིག་རྒྱུན་འཁྱོངས་བྱེད་དགོས་ཡ་དང་ལོ་རྒྱུས་བཤད་དགོས་ཡ། ད་འདི་ཡང་རེད་ད། བཤད་སྟངས་འདྲ་བོ་ཅིག་སོ་སོས་ག་ནས་ག་རུ་སྟོན་པ་ཡིན་ན། དང་པོ་འདི་ལ་ང་རང་ཚོའི་གི་ད་མི་རབས་གཞོན་སྐྱེས་འདི་ནང་ནས་རེད་ད། སྐད་ཡིག་ལ་བརླག་འགྲོ་ཡ་གི་ཉེན་ཁ་ཆེ་ཤོས་དེ་ག་པར་ཆགས་བསྡད་ཀྱི་ཡོད་རེད་ལབ་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ད་ལྟ་འདྲ་བོ་བྱས་ན་ཅིག་ཕ་གིའི་སྤྱི་མཐུན་ཚོགས་པ་ཁག་གི་སློབ་གྲྭ་གི་ཉི་མའི་སློབ་གྲྭ་འདྲ་བོ་ཅིག་གཟའ་ཉི་མ་དང་གཟའ་མཇུག་གི་སློབ་གྲྭ་འདྲ་བོ་ཅིག་བཟོས་བྱས་འདུག་བསྐྱང་གི་ཡོད་རེད་དེ། འདིའི་གིས་ང་ཚོའི་གི་སྐད་ཡིག་འཇུ་ཐུབ་ཀྱི་རེད་ལབ་ན་འཇུ་ཐུབ་མ་རེད། དེ་ཡིན་དུས་སྒང་ལ་ག་རེ་བྱེད་དགོས་ཡོད་ལབ་ན། གཞུང་གི་ངོས་ནས་གཞུང་དང་འབྲེལ་བ་བྱེད་བྱས་ནས། རྒྱལ་ཁབ་ག་པར་ཡིན་པ་ཡིན་ན་དེ་ལ་ཨ་ནི། རྒྱལ་ཁབ་དེ་ལ་བོད་པའི་གི་སྐད་ཡིག་དེ་ཨ་ནི་རྒྱལ་ཁབ་དེ་ག་རང་ཁོ་རང་གི་ཤེས་ཡོན་སྲིད་བྱུས་ཀྱི་སློབ་ཚན་ནང་ལ་བླུག་དགོས་ཡ། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་འདི་ངག་དབང་བཀྲ་ཤིས་ལགས་ཀྱི་བཀའ་མོལ་དེ་དང་འབྲེལ་བའི་ཐོག་ནས་ཐད་ཀར་དྲི་བ་ཕུལ་ཆོག་པ་ཞིག་ཞུ་གི་ཡོད། ཁ་སང་སྔ་མ་ལས་རིམ་དང་པོ་དེ་ཚོའི་ནང་ལོགས་ལ་ཡ་གསུང་བཤད་ཕྲན་བུ་གཉིས་གཉིས་གནང་པའི་རྗེས་ལ་ཡ་དྲི་བ་ཕུལ་བསྡད་པའི་གནས་སྟངས་ཆགས་ཀྱི་ཡོད་རེད། ད་དེ་རིང་ཐད་ཀར་ཐད་ཀར་དྲི་བ་ཕུལ་ཆོག་པ་ཞིག་ཟེར་བྱས་ནས། འོ་དེ་འདྲ་ཅིག་ཡིན་དུས་ད་ད་ལྟ་ངའི་དྲི་བ་དང་པོ་ཕུལ་ཡ་དེ་ལ་ཡ། ཁྱེད་རང་གི་བཀའ་མོལ་ནང་ལོགས་ལ་ཡ། དང་པོ་དེ་ལ་ལས་འགུལ་གྱི་ཚོགས་པ་ཁག་དེ་འདྲས་ངེས་པར་དུ་བཙུགས་དགོས་ཀྱི་འདུག་གསུངས་བྱས་ནས་དེ་འདྲས་ཅིག་རེད། དེ་ལ་ཡ། དཔེར་ན་2008་ལོ་ལ་ཡ་གཞུང་མང་ཛ་དྲག་ཚོགས་པ་ཟེར་ཅིག་བཙུགས་བྱས་ནས་གི་ཚོགས་པ་དེ་ག་ལ་གང་འཚམ་ཤུགས་ཆེན་པོ་ཞིག་ཆགས་པ་རེད། ཡིན་ན་ཡང་དུས་ཡུན་ཐུང་ཐུང་ཅིག་ནང་ལོགས་ཕྱིར་བསྡུ་བྱས་པ་རེད། དེ་འདྲས་ཡིན་དུས་ད་ད་ལན་ཡང་ཕྱོགས་གཅིག་ནས་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་སོགས་པ་དེ་འདྲས་ཀྱི་ལས་འགུལ་ཚོགས་པ་ཁག་ཡོད་བསྡད་པ་ཞིག་རེད། ཡིན་ན་ཡང་ད་ད་ལྟ་ཁྱེད་ཀྱིས་ལས་འགུལ་ཚོགས་པ་ཁག་བཙུགས་དགོས་ཀྱི་གསུང་ཡ་དེ་ད་ག་འདྲས་འདྲ་ཅིག་བཙུགས་དགོས་ཀྱི་འདུག་དེ་དཔེ་མཚོན་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཨོ་འདི་ངས་འདི་ཞུ་མེད། ངས་ལས་འགུལ་ཡོད་བསྡད་པའི་གི་ཚོགས་པ་འདི་གས་དེ་ཨ་ནི་ཚོགས་འདུ་ལ་བསྐོང་དགོས་འདུག་འདི་ཞུ་གི་ཡོད། ད་ལྟ་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་གཞོན་ནུ་ལྷན་ཚོགས་གཙོས་པའི་གི་93་རེད། ད་ག་ནང་བཞིན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ད་ག་ནང་བཞིན་གྱི་ལས་འགུལ་གྱི་ཚོགས་པ་ད་མང་པོ་ཅིག་ཡོད་རེད་བ། འདི་གས་དེ་རུག་རུག་བྱས་ནས་བསྐོང་། དེ་དང་མཉམ་དུ་ལ་ཨ་ནི་ཡང་སྒེར་གྱི་ལས་འགུལ་བ་དེ་ཨིན་ཇི་ནང་ལ་ཨེག་ཊི་བི་སི་ཞུ་རེད་བ། འོ་དེ་འདྲའི་ཆ་ཚང་ཅིག་ཚུར་བསྐོང་བྱས་ནས་ཨ་ནི་ད་ལས་འགུལ་ཐོག་ལ་ག་རེ་ག་རེ་བྱེད་དགོས་འདུག་ད་དེ་དང་འབྲེལ་བའི་ཐོག་ནས་འཕྲོས་དོན་དྲི་བ་གཅིག་ལ་ཡ། ད་གིན་ཁྱེད་བཀའ་མོལ་ནང་ལོགས་ལ་ཡ། དཔེར་ན་བོད་ཀྱི་སྐད་ཡིག་གི་ཐོག་ལ་ཤུགས་རྒྱག་དགོས་ཡ་དང་ལོ་རྒྱུས་ཀྱི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་འདྲས་གཅིག་གསུངས་གནང་སོང་། དེ་འདྲས་ཡིན་དུས་ད་དེའི་གི་འཆར་གཞི་ནང་ལོགས་ལ་ཡ། དཔེར་ན་ཨ་མེ་རི་ཀའི་གི་སློབ་གྲྭ་དེ་ཚོ་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་བཞག་ཐུབ་ཡ་དང་། དེ་ནས་ལོ་རྒྱུས་བཞག་ཐུབ་ཡ་དེ་འདྲས་གཅིག་གསུངས་གནང་བ་རེད། དེ་ཡིན་དུས་གལ་སྲིད་དེ་བཞག་ཐུབ་པ་ཡིན་ན། ཨ་མེ་རི་ཀའི་སློབ་གྲྭ་ཁག་དེ་ཚོ་ནང་ལོགས་ལ་བོད་པ་གི་སློབ་ཕྲུག་མང་པོ་མ་རེད། དེ་འདྲ་ཡིན་དུས་དེ་ཙམ་གྱིས་ད་མི་རིགས་གཞན་པའི་གི་དེ་ལ་སྦྱང་བརྩོན་ཞེ་དྲག་བྱེད་མདོག་ཁ་པོ་མ་རེད་བ། དེ་རིང་འདི་དེ་ལ་ཕན་ཐོགས་དམིགས་བསལ་ག་རེ་ཡོད་ན། ངས་བསམ་ན་ང་དེ་ལ་དངོས་གནས་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ལྟའི་གི་ཆ་ལ་རྩིས་ཤིག་བརྒྱབ་པ་ཡིན་ན། ཕལ་ཆེར་མང་པོ་ཡིན་གྱི་མ་རེད། ཡིན་པ་ཡིན་ན་ཡང་ཨ་མི་རི་ཀ་དང་ཨ་མི་རི་ཀ་ཙམ་མ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་བོད་པ་གནས་སྤོ་བྱས་ཏེ་བྱེད་བཞིན་པ་རེད། ཨ་ནི་གཞོན་སྐྱེས་མང་པོ་ཅིག་ད་སྤུ་གུ་སྐྱེས་ཏེ་སྐྱེ་བཞིན་པ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་སློབ་གྲྭའི་ནང་ལོགས་ལ་འགྲིམས་དང་འགྲིམ་བཞིན་པ་དེ་འདྲའི་མང་པོ་ཡོད་རེད། དེ་གྱད་དེ་ཆ་ཚང་ཅིག་ཕ་གི་ལ་ཐོན་པ་ཡིན་ན་འདི་གི་གལ་སྲིད་ད་འདི་ཚོ་རེད། ད་བོད་ཡིག་ལ་བོད་ཡིག་སྦྱང་ས། ལོ་རྒྱུས་ཉན་ས། ལོ་རྒྱུས་སྦྱང་ས་ཡོད་ན། དེའི་ནང་ནས་ཨ་ནི་བོད་ལ་བོད་དོན་ཐོག་ལ་སེམས་ཤུགས་ཡོད་མཁན་དང་བོད་དོན་ཐོག་ལ་ཅིག་ཚོར་བ་ཡོད་མཁན་དེ་གྱད་དེ་ངེས་པར་དུ་དེ་གྱད་ཐོག་ལ་གླེང་གི་རེད་བསམ་གྱི་འདུག་ད་ལྟའི་གི་ཆ་ལ་བོད་པའི་གཞོན་སྐྱེས་མང་པོ་ཅིག་བོད་ཡིག་དང་ལོ་རྒྱུས་ཞེ་དྲག་ཞེ་དྲག་ཤེས་ཀྱི་མ་རེད། ལོ་རྒྱུས་དེ་ཤེས་ཀྱི་རེད། ད་སྐད་ཡིག་གཞན་པའི་ཐོག་ནས་སྦྱངས་བྱས་ཡིན་ན་བོད་ཡིག་ཤེས་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ན་ཨིན་ཇིའི་སྐད་རྒྱབ་བྱས་ནས་བོད་དོན་ཐོག་ལ་ལས་ཀ་ཤུགས་ཆེན་པོ་བྱེད་བསྡད་མཁན་དཔེ་མང་པོ་ཡོད་རེད། སྒེར་གྱི་ཐོག་ནས་སོ་སོའི་གི་ཅིག་དུས་ཚོད་དང་འགྲོ་སོང་དང་ཆ་ཚང་བཏང་བྱས་ནས། ད་ལོ་རྒྱུས་དང་འདི་གྱད་དེ་ཤེས་པ་ཡིན་པ་ན་སྐད་ཡིག་དང་ཆ་ཚང་ཞིག་ཡོད་པ་ཡིན་ན། ད་དམིགས་བསལ་གྱི་ཨ་མི་རི་ཀའི་ནང་ལ་ད་དེ་རིང་ཁ་སང་ལ་སྐྱེས་བསྡད་མཁན་གྱི་སྤུ་གུ་འདི་གྱད་དེ། རྗེས་མ་ལོ་ལ་ཁོ་ཚོ་ལ་ལོ་དེ་རིང་ནས་བརྩིས་ནས་ལོ་30་25་གི་རྗེས་ལ་ཁོ་ཚོ་སྡིངས་ཆ་དཔེ་ཆེན་པོ་རག་འགྲོ་གི་ཡོད་རེད། ཁོ་ཚོ་ཨ་མི་རི་ཀའི་གི་འཇོན་ཐང་ཡོད་དུས་སྒང་ལ་སོ་སོ་སྲིད་འཛིན་ལངས་པ་ཡིན་ན་ལངས་ཡག་གི་འདི། ཐོབ་ཐང་དེ་ཆ་ཚང་ཞིག་ཡོད་རེད། ད་ཨ་མི་རི་ཀ་ཙམ་མ་རེད། ད་ནང་བཞིན་ཁེ་ན་ཌ་རེད། ཡུ་རོབ་ཀྱི་རྒྱལ་ཁབ་མིན་ན་གཅིག་པ་གཅིག་རྐྱང་རེད། དེ་ནི་ས་ཆ་འདི་ནང་སྐྱེས་ཚར་བ་ཡིན་ན། དེ་ཡིན་དུས། ད་ཁོ་ཚོ་ལ་ཨ་ནི་སོ་སོའི་ད་མིའི་སེམས་ཀྱི་ནང་ལ་ཟུང་འཇུག་ཏུ་གོ་དགོས་རེད་བ། གལ་སྲིད་ལོ་རྒྱུས་མེད་ཀྱོག་སྐད་ཡིག་མ་ཤེས་མཁན་ཞིག་ཡིན་པ་ཡིན་ན་ཁོ་ཕ་གིར་ལངས་པ་ཡིན་ན་གདོང་པ་དེ་གཅིག་པུ་གཅིག་ད་ཨེ་ཤི་ཡ་གི་གདོང་པ་ཞིག་ཁྱེར་བསྡད་ཀྱི་རེད་མ་གཏོགས་པའི་མིའི་གི་ནང་ལ་ཨ་ནི་བོད་པ་གི་ཚོར་བ་དེ་སླེབས་མ་རེད། ཨ་ནི་མཐོ་བོ་སྲིད་འཛིན་ཆགས་ཡིན་པ་ཡིན་ན་ཡང་རེད། ད་ཨ་ནི་ཞིག་ག་རེ་ཆགས་པ་ཡིན་ན་ཡང་བོད་དུ་ཞེ་དྲག་ཞེ་དྲག་ཕན་ཐོགས་ཐུབ་མ་རེད། ལགས་སོ། ཐུགས་རྗེ་གནང་། ད་དེ་ནས་དེ་རིང་བརྗོད་གཞི་དང་པོའི་ཐོག་ལ་ཡ་ང་ཚོ་དེ་ཆེད་དུ་སྐུ་མགྲོན་ལ་གདན་འདྲེན་ཞུས་པའི་གི་སྤྱི་ཚོགས་དབྱེ་ཞིབ་པ་ཉག་རོང་དོན་གྲུབ་ལགས་ལ་ཡ། ད་ལན་དམིགས་བསལ་ཚོགས་ཆེན་ཐེངས་དང་པོའི་གི་ཐེངས་གསུམ་པའི་གི་བརྗོད་གཞི་དང་པོའི་ཐོག་ལ་ཡ་སྐར་མ་4་ཙམ་ཅིག་གི་རིང་ལ་ཡ་གསལ་བཤད་ཅིག་གནང་རོགས་གནང་ཞུ་ཡིན། ལགས། ལགས་སོ། ད་དེ་རིང་གནམ་ལོ་གསར་འགྱུར་ཚན་པ་གི་དེ་ནས་ད་ལྟ་འགན་འཛིན་བློ་དགའ་ལགས་ཀྱིས་དེ་འདྲའི་ད་ལྟ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེའི་སྒང་ལ་དེ་ཆོས་ཚོགས་ནང་ནས་ཡ་བསམ་ཚུལ་ཅིག་བསྡུ་ལེན་བྱེད་ཡ་གི་ད་དེ་འདྲའི་ལས་འགུལ་ཅིག་སྤེལ་གནང་བ་རེད། ད་དེ་ལ་བརྗོད་གཞི་གཉིས་འདྲ་བོ་ཅིག་གི་སྒང་ལ། དེ་གཅིག་དེ་ད་དེ་གི་སྒང་ལ་ཨ་ནི་བློ་དགའ་གིས་འདི་འདྲ་བྱས་ནས་འགན་འཁུར་ནས་ཨ་ནི་མི་མང་འདི་ཚོ་བསམ་ཚུལ་བསྡུ་ལེན་བྱས་དེ་ལ་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་ད་བརྗོད་གཞི་དང་པོ་དེ་ད་5་དང་50་གི་སྐོར་རེད་པ། ད་5་དང་50་གི་སྐོར་དེ་ད་ད་ལྟ་འདྲ་པོ་བྱས་ན་2་དང་50་གི་བཟོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་དྲན་འདུག་ག་རེ་ལབ་ན་ད་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་གིས་འགན་འཁུར་ནས་ད་ལོ་3་འདྲ་པོ་ཅིག་འགྲོ་འགྲོ་བྱས་བསྡད་འདུག་དེ་གཅིག་དེ་5་དེ་བློ་བཟང་སེང་གེ་གི་དུས་ཚོད་རེད། ཨ་ནི་50་དེ་ད་བཙན་བྱོལ་ཆོས་ཚོགས་ཀྱི་ད་ལྟ་བརྒྱུད་རིམ་ཅིག་རེད་པ། དེ་གཅིག་དེ་ད་ད་ལྟ་ལོ་གསུམ་པ་དེ་འགྲོ་འགྲོ་བྱས་བསྡད་ཀྱི་ཡོད་རེད། ཨ་ནི་གཉིས་པ་དང་ད་2་དང་50་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་2་དང་50་གི་འཆར་སྣང་དེ་ལ་ག་འདྲ་ཅིག་བློ་བཟང་སེང་གེ་གི་སྒང་ནས་འཆར་སྣང་དེ་ལ་ཇུས་འགོད་ག་འདྲ་ཅིག་ཡོད་རེད། ང་ཚོས་དང་པོ་དྲི་བ་ཅིག་བཏང་ཡ་དེ་དེ་རེད། དེའི་ཆོལ་གསུམ་གྱི་ད་ད་ལྟ་5་དང་50་གི་འཆར་སྣང་དང་པོ་ད་ད་ལྟ་འདི་བློ་བཟང་སེང་གེ་གི་སྲིད་སྐྱོང་ཐེངས་གཉིས་པ་གི་སྐབས་དེ་ཨ་ནི་འཆར་སྣང་དེ་སླེབས་པ་རེད། འཆར་སྣང་དེ་སླེབས་ནས་ལོ་3་འགྲོ་འགྲོ་བྱེད་ཀྱི་ཡོད་རེད། དེའི་འཆར་སྣང་དེ་གི་ཇུས་འགོད་དེ་འཆར་གཞི་ཏག་ཏག་ཅིག་བློ་བཟང་སེང་གེ་ལ་བྱེད་ཡ་གི་གོ་སྐབས་བྱུང་ཡོད་རེད་པས་ལ་ཡིན། ཨ་ནི་བྱེད་ཡ་གི་ཁོ་རང་གི་5་དང་50་གི་འཆར་སྣང་ཆོལ་གསུམ་གྱི་སྲིད་སྐྱོང་གི་འགན་རང་དབང་གི་ཐོག་ནས་ཨ་ནི་ཁྲིམས་དང་སྒྲིག་གཞི་གི་སྒང་ནས་ཨ་ནི་འགྲོ་ཐུབ་ཡོད་རེད་པས་ལ་ཡིན། ད་དེ་ཡང་དྲི་བ་གཅིག་རེད། ང་ཚོ་ག་རེ་ལབ་ན་ད་5་དང་50་གི་འཆར་སྣང་གཏན་འབེབས་བྱས་ཡོད་ན་རེད་མེད་ན་རེད། འཆར་སྣང་གི་ཨ་ནི་ཚོགས་འདུ་ཐོག་མ་གཅིག་གཉིས་ཅིག་ཚོགས་ཡོད་རེད། 5་དང་50་གི་འཆར་སྣང་དེ་གི་ད་ལོ་གསུམ་པ་དེ་ད་ལྟ་འགྲོ་འགྲོ་བྱས་བསྡད་ཡོད་རེད། ཨ་ནི་ལོ་དང་པོ་དེ་ལ་ལྷ་དང་མི་ད་འདྲ་མི་འདྲ་གི་ཨ་ནི་ཅིག་བློ་བཟང་སེང་གེ་བཀའ་ཤག་དེ་ལ་འབུར་འཇོམས་བྱེད་ཡ་གི་ལོ་ཅིག་ཆགས་བསྡད་ཡོད་རེད། ད་དངོས་ཡོད་གནས་སྟངས་ལ། ཨ་ནི་ལོ་གཉིས་པ་དེ་ལ་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ལབ་ཡ་གི་གོ་སྐབས་ཅིག་རག་པ་རེད། ཨ་ནི་ལོ་གསུམ་པ་དེ་ལ་ད་ད་ལྟ་འགྲོ་དང་འགྲོ་བཞིན་པའི་ ཁ་མཆུ་ཨང་20་པ་དེ་གི་ནང་ལ་བློ་བཟང་སེང་གེ་ཟག་རེད། ད་དེ་ཟག་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་དང་རྒྱབ་ལྗོངས་དེ་ཚོ་ད་ང་ཚོ་སྤྱི་ཚོགས་ནས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། དོན་གཅོད་འཕོ་འགྱུར་གི་གནས་སྟངས་རེད། དེ་གཞན་པ་སྐད་ཀྱི་ཡོད་མ། དོན་གཅོད་འཕོ་འགྱུར་དེ་གི་གནས་སྟངས་དེ་མགོ་ནས་རྔ་མ་བར་དུ་ཡར་བསྐོ་མཁན་མར་འཕོ་འགྱུར་གཏོང་མཁན་དེ་གསལ་བོ་ཆགས་བསྡད་ཡོད་རེད། དེ་སུ་ཡིན་པ། དེ་ཡིན་ན་ཨ་ནི་བློ་བཟང་སེང་གེ་ད་ལྟ་རང་དབང་གི་བཀའ་ཤག་ཅིག་ཆགས་ཡོད་རེད་ཆགས་ཡོད་མ་རེད། རང་དབང་ཅན་གྱི་ལས་ཀ་ཅིག་བྱེད་ཐུབ་ཡོད་རེད་ཐུབ་གི་མ་རེད། དེ་ང་ཚོ་དྲི་བ་ཆེན་པོ་ཅིག་རེད། ཨ་ནི་ད་ལྟ་ད་ལོ་གསུམ་དུ་འདི་འདྲ་བྱས་ནས་འགྲོ་འགྲོ་བྱས་བསྡད་ཡོད། དེ་རང་དབང་གི་འཆར་སྣང་ཅིག་ཕལ་ཆེར་བྱེད་འགོ་དེ་ལས་ལག་ལེན་བསྟར་ཐུབ་ཀྱི་ཡོད་མེད་ང་ཚོ་ཐེ་ཚོམ་རེད་ཤག་དེའི་ཆུ་ཚོད་ཀྱི་ད་ལྟ་ལོ་གཉིས་ལྷག་བསྡད་ཡོད་ད། ལོ་གཉིས་ཀྱི་ནང་ལ་ད་ག་ནང་བཞིན་བྱས་ནས་འགྲོ་གི་རེད་ད། བློ་བཟང་སེང་གེ་ལ་ཨ་ནི་ཅིག་གོ་སྐབས་ཅིག་ཡོད་རེད། རང་དབང་ཅིག་ཡོད་རེད། ཁོ་ལས་ཀ་དེ་ཏག་ཏག་ཅིག་འཆར་སྣང་། བློ་བཟང་སེང་གེ་གི་འཆར་སྣང་དེ་བྱེད་ཐུབ་ཀྱི་རེད་བྱེད་ཐུབ་ཀྱི་མ་རེད་ལབ་ཡིན། དེ་ང་ཚོས་ལྟ་བསྡད་ཡ་རེད་ད། ཡིན་ན་ཡང་དེ་དཀའ་ལས་ཁག་པོ་རེད་དྲན་འདུག་ད་ཡིན་ན་བློ་བཟང་སེང་གེ་གི་5་དང་50་གི་འཆར་སྣང་ཅིག་བཏོན་པ་རེད། 5་དང་50་གི་འཆར་སྣང་དེ་ད་ད་ལྟ་གསལ་བོ་ག་རེ་ཆགས་ཡོད་རེད་ལབ་ན། བློ་བཟང་སེང་གེ་གིས་བོད་དོན་བོད་ཀྱི་རྩ་དོན་སྒང་ལ་ཕྱག་ལས་གནང་གི་མེད་པ་དེ་གསལ་བོ་ཆགས་ཡོད་རེད། བོད་ཀྱི་རྩ་དོན་སྒང་ལ་ཕྱག་ལས་ཅིག་གནང་དགོས་ཡོད་ན་བོད་རྒྱ་གྲོས་མོལ་བྱེད་དགོས་ཡོད་རེད། བོད་རྒྱ་གྲོས་མོལ་གྱི་སྒང་ལ་ཨ་ནི་བློ་བཟང་སེང་གེ་ལ་དབང་ཆ་མེད་པ། དེ་ལ་ཇུས་གཏོགས་མེད་པ། དེ་ཡོངས་གྲགས་ཆགས་ད་ལྟ་གྲོས་ཚོགས་ནང་ནས་ཁ་གསལ་བོ་བྱས་ཚར། དེ་བྱས་ཡོད་དེ་ཨ་ནི་ད་ག་ནང་བཞིན་ཅིག་གི་བློ་བཟང་སེང་གེ་དང་བློ་བཟང་སེང་གེ་གི་བཀའ་ཤག་དབུས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རིན་པོ་ཆེ་དེའི་སྒང་ལ་ཨ་ནི་གནས་ངེས་ཅིག་དང་དབང་ཆ་ཟིན་ངེས་ཅིག་ཡོད་རེད་པས་ཡོད་མ་རེད། དེ་ང་ཚོ་མི་མང་གིས་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དྲན་འདུག་ད་གལ་སྲིད་དེ་འདྲ་ཅིག་ཡིན་པ་ཡིན་ན་ལོ་ལྔ་དེ་ལོ་ལྔ་གི་འཆར་སྣང་དེ་བློ་བཟང་སེང་གེ་གི་ལག་ལེན་བསྟར་མ་ཐུབ་ཡ་འཆར་སྣང་དེ། ཨ་ནི་སྤྱི་ཚོགས་ནས་ད་བློ་བཟང་སེང་གེའི་འཆར་སྣང་དེ་རུལ་འགྲོ་ཡ་གི་100%་ཅིག་གསལ་བོ་འགྲོ་གི་རེད་དྲན་འདུག་ད་50་དེའི་རྗེས་ནས་ལོ་50་གི་འཆར་སྣང་དེ་ལ་ངས་བློ་བཟང་སེང་གེ་ལ་ཇུས་གཏོགས་ཞེ་དྲག་ཅིག་ཡོད་རེད་དྲན་གི་མི་འདུག་ད་ལྟ་བཀའ་ཤག་དེ་ག་རེ་ལབ་ན། བཀའ་ཤག་བརྗེ་བོ་བརྒྱབ་འགྲོ་གི་ཡོད་རེད། མི་བརྗེ་བོ་བརྒྱབ་འགྲོ་གི་ཡོད་རེད། དེ་བྱས་དུས་ད་དེ་ང་ཚོའི་སྤྱི་ཚོགས་ནང་ནས་མི་དེ་ཚོ་གི་འགན་འཁུར་དགོས་ཡ་ཅིག་རེད་དྲན་འདུག་སྤྱི་ཚོགས་ནང་ནས་མི་དེ་ཚོ་གི་འགན་ག་རེ་འཁུར་དགོས་རེད། ད་ང་ཚོ་ཡོངས་གྲགས་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལ་ལབ་བསྡད་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་རེད། ད་དེ་ལག་ལེན་བསྟར་དང་མ་བསྟར་ང་ཚོ་བོད་པ་དེ་ཚོ་ལ་ཁ་ཆེ་ཕ་ལུས་བསླབ་བྱ་བཤད་ཡོད་དོ། ཨ་ནི། ད་ལྟ་བྱེད་མི་བྱེད་སོ་སོ་གི་ལག་པ་རེད་ལབ་ཡ་དེ། དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་དམངས་གཙོ་ཡང་དག་པ་ཅིག་གསོལ་རས་གནང་ཡོད། གསུང་མཁན་གིས་གསུངས་ཡོད་རེད། གནང་ཡོད་ལབ་མཁན་གིས་གནང་ཡོད་ལབ་ཡོད་རེད། ད་ང་ཚོ་གིས་དེ་འདྲ་ཅིག་གནང་འདུག་ལབ་ཡོད་རེད། དེ་གནང་ཡོད་ན་ད་ལག་ལེན་བསྟར་དགོས་རེད། 50་ནང་ལ། དེ་ག་རེའི་སྒང་ལ་ལག་ལེན་བསྟར་དགོས་ལབ་ན་བོད་ཀྱི་རྩ་དོན་སྒང་ལ་ལག་ལེན་བསྟར་དགོས་རེད། བོད་ཀྱི་རྩ་དོན་དེ་ཉམས་གསོ་བྱེད་ཡ། ཨ་ནི་བོད་རང་བཙན་གྱི་རྩ་དོན་ཅིག་ཡར་གསོ་སྐྱོང་བྱེད་ཡ། བོད་རྒྱ་གྲོས་མོལ་ལབ་ཡ་དེ་བོད་ཀྱི་རྩ་དོན་རེད། ད་བོད་རྒྱ་གྲོས་མོལ་དེ་ད་ལྟ་བཀའ་ཤག་གིས་བྱེད་ཐུབ་ཀྱི་མེད་པ་དེ་ཡོངས་གྲགས་ཆགས་བསྡད་ཡོད། ད་བཀའ་ཤག་གིས་བྱེད་ཐུབ་ཀྱི་མེད་ན། དེ་མི་མང་གི་ལག་པ་མ་སླེབས་བསྡད་ཡོད་རེད་མ་གཏོགས་གཞན་སུ་གང་གིས་ད་ལྟ་སྒེར་གཅོད་བྱེད་ཐུབ་ཀྱི་མ་རེད་དྲན་གྱི་འདུག་ད་དེ་གལ་སྲིད་སྒེར་གཅོད་བྱས་ཡོད་པ་ཡིན་ན། ད་དེ་མི་མང་གི་ལག་པ་ལ་མར་ལེན་དགོས་ཀྱི་ཡོད་རེད། མི་མང་གིས་རྩོད་དགོས་ཀྱི་ཡོད་རེད། བོད་ལ་ཡོད་དེ་བོད་མི་ཨ་ནི་ས་ཡ་ད་ལྟ་ག་ཚོད་ཡོད་ན་ད་ས་ཡ་བཅུ་གྲངས་ཅིག་འགྲོ་གི་ཡོད་རེད་དྲན་གྱི་འདུག་བོད་ནང་ལ། ག་ལ་ན་རྒྱ་མི་གི་མི་འབོར་དེ་ལ་ལྟ་ཡོང་ན་ང་ཚོ་ས་ཡ་བཅུ་གྲངས་ཅིག་འགྲོ་གི་ཡོད་རེད། རྒྱ་མི་གི་མི་འབོར་དེ་66་གྲངས་སྐབས་ལ་དུང་ཕྱུར་6་ལྷག་ཅིག་མ་གཏོགས་མི་འདུག་བ། ད་ལྟ་དུང་ཕྱུར་13་14་སླེབས་ཚར། དེ་ལྟ་ན་ང་ཚོ་ད་ས་ཡ་བཅུ་གྲངས་ཅིག་ལ་སླེབས་ཚར། དེའི་གི་འགན་འཁུར་དགོས་ཡ་དེ། ད་བོད་ནང་ལ་ཡོད་མཁན་དེ་ཚོ་ང་ཚོ་ཡོངས་གྲགས་རེད། འགན་འཁུར་མ་ཐུབ་ཡ་དང་ལག་ལེན་བསྟར་མ་ཐུབ་ཡ་དང་དེ་མཉམ་ཞུགས་བྱེད་མ་ཐུབ་ཡ། ཡིན་ན་ཕྱི་ལོགས་ཡོད་མཁན་དེ་ཚོ་གི་འགན་འཁུར་དགོས་ཡ། འགན་ད་ད་ལྟ་བློ་བཟང་སེང་གེ་ལ་གཉིས་དང་50་གི་འཆར་སྣང་ལབ་ན་རེད། 50་དེ་ངས་བློ་བཟང་སེང་གེ་ལ་ཞེ་དྲག་ཅིག་འབྲེལ་བ་མི་འདུག་དྲན་གྱི་འདུག་ཡིན་ན་ཡང་གཉིས་ཀྱི་འཆར་སྣང་དེ་ བརྒྱ་ཆ་100་ཡོང་གི་རེད། དེ་གཉིས་ཀྱི་འཆར་སྣང་དེ་ལོ་གཉིས་ཀྱི་ཨ་ནི་གལ་སྲིད་ཅིག་འཆར་གཞི་ཅིག་བཏོན་ཐུབ་པ་ཡིན་ན། ད་སྲིད་ཇུས་ད་ལྟ་འདི་འདི་འདེབས་ཐུབ་དགོས་ཡོད་རེད། ཤེས་རིག་སྒོ་ལ་ཤུགས་ཅིག་བརྒྱབ་ཡ་དང་། བོད་ཀྱི་རྒྱལ་རབས་ལོ་རྒྱུས་སྒོ་ལ་ཤུགས་བརྒྱབ་ཡ། སློབ་གྲྭ་ཁག་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་འཛུགས་ཐུབ་ཡ། ཨ་ནི་སློབ་གྲྭ་ཁག་ལ་བོད་ཀྱི་དངོས་གནས་ཅིག་རིག་གཞུང་བརྟན་པོ་ཅིག་རྐང་ཚུགས་ཡ། རྒྱལ་རབས་ལོ་རྒྱུས་སྒང་ལ་དངོས་གནས་ཀྱི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཅིག་མ་འགོ་བཙུགས་ཐུབ་ཡ། ད་ལྟའི་2001་ནས་བོད་ཀྱི་རྒྱལ་རབས་བོད་དུ་ད་རྒྱ་གར་ནས་བོད་ཀྱི་སློབ་གྲྭ་ཁག་ནས་ནུབ་ཚར་རེད། 2000་ལོ་ནས་བྱས་ནས་ཨ་ནི་མེད་པ་བཟོ་ཚར་རེད་པ། ད་ད་ལྟ་བོད་པ་ཡིན་ངེས་དེ་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཤེས་ཀྱི་ཡོད་མ་རེད། བྱས་ཙང་དེ་བྱས་དུས་ད་ང་ཚོ་གནད་འགག་ཆེ་ཤོས་གཅིག་དེ་ག་རེ་ཆགས་ཡོད་རེད་ལབ་ན། ད་ལྟ་ང་ཚོ་མིག་དཔེ་ལྟ་ས་གཅིག་ལ་ད་ལྟ་ང་ཚོ་ད་ལྟ་འདི་བཙན་བྱོལ་སྤྱི་ཚོགས་ནང་ལ་ལག་ལེན་བསྟར་བཞིན་པ་གི་ཆོལ་ཁ་གསུམ་ལབ་ཡས་ཅིག་འགྲོ་བསྡད་ཀྱི་འདུག་བ། ཆོལ་ཁ་གསུམ་ལབ་ཡས་དེ་ད་ལྟའི་ང་ཚོ་ལོ་རྒྱུས་རང་བཞིན་ཅན་དང་ཆབ་སྲིད་རང་བཞིན་ཁེ་ཕན་རང་བཞིན་དེ་ག་རེ་ཡིན་དེ་ང་ཚོས་ལྟ་ཡ་དེ་གལ་ཆེན་པོ་རེད། ད་དེ་ལོ་རྒྱུས་རང་བཞིན་ཆགས་མེད་པ་གཏན་འཁེལ་བ་རེད། ད་དེ་ཡིན་ན་ཆབ་སྲིད་རང་བཞིན་ཆབ་སྲིད་ཀྱི་དགོས་དབང་གཅིག་གིས་ད་ང་ཚོ་66་ལ་ཨ་ནི་ད་འདི་ཆོས་འཐུས་ད་འདི་ཚོ་གཏན་འབེབས་བྱས་ཏེ་ད་དེ་གཅིག་དགོས་དབང་གཅིག་གིས་གནས་སྐབས་ཀྱི་ཆབ་སྲིད་ཀྱི་ཁེ་ཕན་གཅིག་གིས་བཙན་བྱོལ་སྤྱི་ཚོགས་ཀྱི་དེ་འདྲའི་གཅིག་ཆོལ་ཁ་གསུམ་ལབ་ཡས་གཅིག་གི་ལམ་ཀ་ལ་འགྲོ་དགོས་འདུག་ལབ་ནས་གྲོས་བྱས་ནས་འགྲོ་བ་ཡིན་ན། གནས་སྐབས་ཀྱི་ཆབ་སྲིད་དགོས་དབང་གཅིག་གི་འགྲོ་སྟངས་གཅིག་རེད་པ། ད་ཡིན་ན་ཡང་ད་ད་ལྟ་དེ་ལོ་རྒྱུས་རང་བཞིན་ཅན་ལ་འགྱུར་བསྡད་ཀྱི་འདུག་དེ་དཔེ་ཉེན་ཁ་ཚ་བོ་རེད། དངོས་གནས་ལོ་རྒྱུས་རང་བཞིན་ཅན་གྱི་སྒང་ནས་འགྲོ་བ་ཡིན་ན་ཆོལ་ཁ་གསུམ་དབྱེ་བ་ཕྱེ་ཤེས་ཀྱི་མ་རེད། ད་སྤྱིར་བཏང་དུ་བོད་སྟོད་སྨད་བར་གསུམ་བྱེད་ཡ་དེ་ཡག་པོ་དེ་ཅི་མ་རེད། ཡིན་ན་ཡང་ད་བོད་སྟོད་སྨད་བར་གསུམ་གྱི་དབང་དུ་བཏང་པ་ཡིན་ན། སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ལབ་ཡ་དེ། ཨ་མདོ་ཁམས་པ་གཉིས་ཀྱི་སྨད་མདོ་ཁམས་སྒང་དྲུག་གི་ཁོངས་གཏོགས་ལ་འགྲོ་བསྡད་དགོས་རེད། སྨད་ཁམས་གསུམ་ལབ་ཡ་གཅིག་ཙོང་ཁ་ཁམས། མདོ་ཁམས། སྨར་ཁམས། དེ་ཁམས་གསུམ་ལབ་ཡ་དེའི་ནང་ལ་ཨ་མདོ་ད་ད་ལྟ་ཨ་མདོ་ལབ་ཡ་དེ་ཁམས་པ་དེ་དེ་ཚོ་ཚང་མ་སྨད་མདོ་ཁམས་སྒང་དྲུག་གི་ཁོངས་གཏོགས་སུ་འགྲོ་བསྡད་དགོས་རེད། ཨ་ནི་སྟོད་མངའ་རིས་སྐོར་གསུམ་དེ་ད་ཕལ་ཆེར་བརླག་འགྲོ་ཅིག་ད་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ནས་མ་ཕུད་ཡ་གི་གནས་སྟངས་ཆགས་འགྲོ་གི་ཡོད་ད། འོ་དེ་ཅིག་དེ་ད་ད་ལྟ་མདོ་སྟོད་ཀྱི་ལོ་རྒྱུས་བྲི་བསྡད་ཀྱི་ཡོད་རེད་ལབ་ཡ་འདྲ་པོ་དང་། མདོ་སྨད་ཀྱི་ལོ་རྒྱུས་བྲི་ཡ་འདྲ་པོ་དང་དེ་ཚོ་གི་དངོས་གནས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཁ་ཆེན་པོ་གདངས་ནས་ལབ་ཀྱི་ཡོད་རེད། རྒྱ་མིས་ཀྱི་ང་ཚོའི་བོད་ཀྱི་རྒྱལ་རབས་ལོ་རྒྱུས་འཁྱོག་བཤད་ལོག་བཤད་བྱེད་ཀྱི་འདུག་འགྲིག་གི་མི་འདུག་ལབ་ཡོད་རེད། དེ་འདི་སྡུག་གི་ང་ཚོ་སོ་སོ་གི་རང་དབང་ཡོད་པ་དངོས་གནས་སོ་སོ་གི་སུ་གང་གི་གནོན་ཤུགས་མེད་པ་རང་བཞིན་ཞིག་གི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཁོ་རང་རྩ་མེད་གཏོང་ཡས་ཀྱི་གནས་སྟངས་ཅིག་གི་ཨ་ནི་བོད་ཆོལ་ཁ་གསུམ་ལབ་ཡས་ཅིག་བོད་ཆོལ་ཁ་གསུམ་ལབ་ཡས་ཅིག་སུ་གི་ལག་ལེན་བསྟར་ཐུབ། དེ་ད་ས་སྐྱ་གི་གདུང་རབས་དེ་འདྲའི་ནང་ལ་བོད་ཆོལ་ཁ་གསུམ་ལབ་ཡས་ཅིག་བྱུང་རེད་ལབ་ཡས་ཀྱི་དེ་འདྲའི་ཅིག་གི་ད་ཅིག་རྟགས་སྒྲོག་འདྲ་པོ་ཅིག་ཡོད་པ་ཅིག་རེད་མ་གཏོགས། དེ་ང་ཚོ་སྐབས་དེ་དུས་ལག་ལེན་བསྟར་འདི་འདྲའི་བྱེད་ལབ་ཡས་ཀྱི་གནས་སྟངས་ཁོ་རང་ཡོད་མ་རེད། དེ་གསལ་བོ་ད་དེ་ཚོ་སྐད་ཆ་མང་འགྲོ་གི་འདུག་དེ་ཡིན་ན་ད་དེ་ཚོའི་སྒང་ལ་གནད་འགག་ཆེན་པོ་ཅིག་འདུག་དྲན་གི་འདུག་ད་ལྟ་དེ་བོད་ཆོལ་ཁ་གསུམ་ལབ་ཡས་དེ་ལོ་རྒྱུས་རང་བཞིན་ཅན་མ་ཡིན་པ་ཆབ་སྲིད་རང་བཞིན་ཅན་ཡིན་པ། ད་གཅིག་བྱས་ན་ཡང་དེ་ཁེ་ཕན་རིང་ལུགས་ཅིག་ཡིན་ན་ཧ་གོ་ས་མ་རེད་དྲན་ཡ་འདྲ་བོ་དེ་ཡང་དོགས་པ་ཡོད་རེད། ག་རེ་ལབ་ན་ཐོག་མ་ཅིག་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཅིག་གསུངས་ཡོད་རེད། ཨ་མདོ་དེ་ཚོ་བར་བར་བྱེད་མ་བདེ། བཙན་བྱོལ་སྤྱི་ཚོགས་ནང་ལ་ཨ་མདོ་ཉུང་ཤོས་གཅིག་མིན་ཡོད་མ་རེད། ཁྱོད་ཚོ་ལ་ཆོལ་ཁ་གཅིག་གི་ཐོབ་ཐང་དང་དབང་ཚད་དེ་སྤྲད་བཞག་ཡོད་ར་གསུངས་ཡོད། དེ་དངོས་གནས་ཚིག་ཀ་དེ་དཔེ་ཉེན་ཁ་ཚ་བོ་རེད་ད། དེ་འདྲའི་གཅིག་གི་ཐོབ་ཐང་དང་དབང་ཚད་ལ་ཅིག་སྤྲད་ཡོད་རེད་པས། ཅིག་སོ་སོ་གི་ད་འདོད་ཕྱོགས་འདྲ་པོ་བྱས་ནས་དེ་ཡོད་མ་རེད་པ། དེ་འཁྱོག་བཤད་ལོག་བཤད་ལབ་ཡས་དེ་འགྲོ་གི་རེད་པ། ད་དེ་ལོ་རྒྱུས་ནང་ལ་བཅུག་བཞག་ན། བྱས་ཙང་དེ་འདྲ་བྱས་དུས་ད་དེ་ཚོ་ད་ལྟ་ད་བརྗོད་གཞི་དང་པོ་དེ་5་དང་50་ལབ་ཡས་དེ། ད་ལོ་གསུམ་འགྲོ་ཚར་རེད། ལོ་གསུམ་གི་ནང་ལ་ག་རེ་ཡོང་ཡས་དེ་ང་ཚོ་མཐོང་ཚར་རེད། དེ་ཨ་ནི་ང་ཚོ་བསྐྱར་ཟློས་བྱེད་དགོས་གལ་མི་འདུག་ཡིན་ན་ལོ་གཉིས་ཀྱི་ནང་དེ་ད་གལ་སྲིད་བློ་བཟང་སེང་གེ་ལ་དེ་ཙམ་ཅིག་ནུས་པ་ཅིག་ཡོད་པ་ཡིན་ན་ཟེར། རང་དབང་ཅིག་ཡོད་པ་ཡིན་ན་ཅིག་དངོས་གནས་ཀྱི་བྱེད་ཐུབ་ཡ་གི་ད་ཁོ་རང་ལ་ཅིག་གདེང་ཚོད་ཅིག་སླེབས་པ་ཡིན་ན། ད་ང་ཚོའི་སློབ་གྲྭ་དེ་ཚོའི་ནང་ལ་བོད་ཀྱི་ཅིག་རྒྱལ་རབས་ལོ་རྒྱུས། ཨ་ནི་བོད་ཀྱི་ད་ལྟ་ཡི་གེ། ད་དེ་ཚོ་རྒྱལ་རབས་ལོ་རྒྱུས་བོད་ཀྱི་ཡི་གེ་དེ་ཚོ་ཡ་ཨ་ནི་ཅིག་ཉམས་པ་སོར་ཆུད་མ་ཉམས་གོང་འཕེལ་གཏོང་ཡ་གི་དེ་ལ་འབད་བརྩོན་ཅིག་ཡིན་ཡ་མ་གཏོགས་གཞན་བློ་བཟང་སེང་གེ་ལག་པ་ལ་དབང་ཆ་མེད་པ་དེ་ང་ཚོས་མཐོང་བསྡད་ཡ་དེ་རེད། ཨ་ནི་བློ་བཟང་སེང་གེས་བྱེད་ཐུབ་ཡ་ཆེན་པོ་ཅིག་མེད་པ་དེ་ང་ཚོས་ཕྱི་གསལ་ནང་གསལ་འདྲ་པོ་ཆགས་བསྡད་ཡོད་རེད། ཡིན་ན་དེའི་སྒང་ལ་དེ་ཅིག་ཤུགས་རྒྱབ་ཐུབ་ན་ད་དེའི་སྒང་ལ་ཤུགས་རྒྱག་རེད། ལོ་རྒྱུས་ད་ལྟ་ཆེད་ལས་པ་གསོ་སྐྱོང་བྱེད་ཡ། ལོ་རྒྱུས་ཆེད་ད་ལྟ་དེ་ཆེད་སྦྱོང་པ་གསོ་སྐྱོང་བྱས་ནས་ལོ་རྒྱུས་ཆེད་ལས་ཀྱི་ཨ་ནི་ལས་ཀ་སྤྲད་ཐུབ་པ། དེ་ང་ཚོ་དངོས་གནས་ཀྱི་ད་ལྟ་ང་ཚོ་རྒྱ་མི་གི་མཁས་དབང་གཅིག་གིས་གཅིག་ལབ་གི་འདུག་ད། རྒྱ་མི་གི་མཁས་དབང་གཅིག་གིས་གཅིག་ལབ་འདུག་ད་ལབ་དགོས་ཡ་མེད་པ་ཅིག་སོ་སོ་གི་བོད་པ་ནང་ནས་མཁས་དབང་རྒྱལ་སྤྱིའི་སྒང་ནས་ཨ་ནི་ལོ་རྒྱུས་ཆེད་སྦྱོང་གི་གོ་སྐབས་སྤྲད། ཨ་ནི་ལོ་རྒྱུས་ཆེད་ལས་ཀྱི་ལས་ཀ་བྱེད་ས་གི་ཁོར་ཡུག་བསྐྲུན། དེ་ང་ཚོས་མི་ལ་ཕ་མི་ལ་ཨམ་ཅོག་ཉན་དགོས་ཡ་དེ་མི་ལབ་གི་འདུག་ད་ལབ་དགོས་ཡ་མ་བྱེད་ཡ་ཅིག་སོ་སོ་གི་དེ་ད་སྒོར་དཔེ་ཆ་འབུམ་མང་པོ་འགྲོ་སོང་བཏང་ནས་ལོ་རྒྱུས་རྫུན་མ་དེ་འདྲ་བཟོ་བསྡད་ཡ་ཡིན། དེ་འདྲའི་ཅིག་ལོ་རྒྱུས་ཆེད་ལས་པ་དེ་འདྲ་གསོ་སྐྱོང་བྱས་ན་དེ་ཡག་ཡོད་རེད་དྲན་འདུག་ད་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཕྱག་ལས་གནང་པའི་སྐབས་ལ་ཡ་སྐུ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ་སྐོར་གསུངས་གནང་བ་རེད། དེ་འདྲ་ཡིན་དུས་སྲིད་སྐྱོང་བློ་བཟང་སེང་གེ་དང་བཀའ་ཤག་གི་སྒང་ལ་ཡ་ཁྲིམས་དང་ཁྲིམས་ཀྱི་སྒང་ལ་མི་ཡོད་པ་ལྟ་བུ་གི་བཀའ་ཞིག་གནང་བ་རེད། དེ་འདྲ་ཡིན་དུས་ད་དེ་གི་བཀའ་མོལ་དེ་གཞི་ག་འདྲ་ཞིག་ལ་བཞག་གི་ཡོད་ན། ད་དེ་སྐད་ཆ་དེ་གསལ་བོ་འདྲ་བོ་ཅིག་རེད། སྤྱིར་བཏང་ཡིན་ན་ང་ཚོ་ད་2011ནས་སྐྱབས་མགོན་རིན་པོ་ཆེ་ཨ་ནི་ཆབ་སྲིད་ཀྱི་དགོངས་པ་བཞེས་ཡིན་གསུང་གི་ཡོད་རེད། སྐབས་དེ་དུས་ཀྱི་མི་མང་གི་འོས་ཤོག་བླུགས་བཞག་པ་གི་ཨ་ནི་སྐབས་གསུམ་པ་གི་བཀའ་བློན་ཁྲི་པ་ལབ་ན་རེད། ད་རྗེས་ནས་ད་ལྟ་སྲིད་སྐྱོང་ལབ་ནས་མིང་དེ་རྗེས་ནས་བཏགས་རེད་པ། དེ་ལ་མ་ཡོངས་གྲགས་ཀྱི་སྒང་ནས་ཨ་ནི་གནང་གི་ཡིན་གསུངས་ནས་དེ་འདྲ་ཅིག་ཡོངས་གྲགས་ཀྱི་ཚང་མ་ཧ་གོ་ཡ་གནང་ཡོད་རེད། ཡིན་ན་ཡང་དེ་གནང་ཡོད་པ་ཆུ་སང་གི་ཨ་ནི་བློ་བཟང་སེང་གེ་གི་ལས་ཀ་བྱེད་སྟངས་རེད། ཨ་ནི་སྐུ་སྒེར་ཡིག་ཚང་གི་ཕྱག་ལས་གནང་སྟངས་རེད། དེ་ཚོ་ཚང་མ་ཐོག་ནས་དེ་གནང་ཡ་ཆུ་སང་གི་ལག་ལེན་བསྟར་མེད་པ་དེ་གསལ་བོ་ཆགས་བསྡད་ཡོད་རེད། དེ་དཔེ་མཚོན་ཅིག་བཞག་པ་ཡིན་ན། 2012ལོ་ལ་སྐུ་ཚབ་ཚོགས་པ་གི་དགོངས་པ་ཞུ་རེད། དམིགས་བསལ་སྐུ་ཚབ་ད་ཨ་ནི་རྒྱ་བོད་འབྲེལ་མཐུད་བྱེད་མཁན་དེ་ཚོ་དགོངས་པ་ཞུས་རེད། དགོངས་པ་ཞུ་ཡས་ཀྱི་བརྒྱུད་རིམ་དེ་ལ་ཁོ་ཚོ་གི་གསར་འགོད་གསལ་བསྒྲགས་ཅིག་གནང་ཡོད་རེད། གསར་འགོད་གསལ་བསྒྲགས་དེ་ནང་ལ་གསལ་བོ་ཅིག་ག་རེ་ལབ་ཡོད་རེད་ལབ་ན། ད་ཐེངས་སྔས་མ་དང་མ་འདྲ་ཡས་ཀྱི་དམིགས་བསལ་གྱི་ང་ཚོས་རྒྱ་ནག་གཞུང་ལ་སྐད་ཆ་གསལ་བོ་ཅིག་བྱས་ཡོད་གསུངས་ཡོད་རེད། སྐད་ཆ་ག་རེ་གསལ་བོ་བྱས་ཡོད་ལབ་ན། ད་ལྟ་བར་དུ་ང་ཚོས་ཨ་ནི་བོད་རྒྱ་ད་ལྟ་གྲོས་མོལ་བྱས་བསྡད་ཡ། འབྲེལ་མོལ་བྱས་ན་རེད། གྲོས་མོལ་བྱས་ན་རེད། ད་ཕལ་ཆེར་མང་ཆེ་བ་འབྲེལ་མོལ་རེད། གྲོས་མོལ་གྱི་འགྲོ་ཐུབ་ཡོད་མ་རེད། འབྲེལ་བ་མཐུད་བསྡད་ཡ་མ་གཏོགས་གྲོས་བྱེད་ཡ་གི་གོ་སྐབས་བྱུང་ཡོད་མ་རེད། ད་འབྲེལ་མོལ་བྱས་བསྡད་ཡ་དེ་ཚོ་ཚང་མ་བོད་ཀྱི་རྩ་དོན་སྒང་ལ་བོད་རྒྱ་གཉིས་ཀྱི་སྐད་ཆ་ཅིག་བཤད་བསྡད་ཡ་མ་གཏོགས། རྒྱལ་བ་རིན་པོ་ཆེ་སྐུ་སྒེར་དང་སྐུ་སྒེར་གྱི་ཉེ་འཁོར་གྱི་སྐད་ཆ་ཅིག་རྩ་བ་ནས་མེད། མ་འོངས་པ་ཡང་མེད། དེ་མེད་པ་ཁྱོད་རང་ཚོ་ཧ་གོ་གི་ཡོད་རེད། དེ་སྐད་ཆ་དེ་གསལ་བོ་བྱས་ཡོད་ལབ་ཡོད་རེད་ཁོ་ཚོ། དེ་སྐད་ཆ་དེ་ཡོངས་གྲགས་བྱས་ནས་གསར་འགོད་གསལ་བསྒྲགས་བྱས་ནས་སྐུ་ཚབ་ཚོགས་པ་དགོངས་པ་ཞུ་རེད། དེ་སྐུ་ཚབ་ཚོགས་པ་དགོངས་པ་ཞུས་ནས་རྗེས་ནས་བློ་བཟང་སེང་གེ་གི་ད་ལྟ་འདི་བཀའ་ཤག་གསར་བ་དེ་གི་སྐུ་ཚབ་མེད་པ་གི་འབྲེལ་མཐུད་བྱེད་གི་ཡོད་གསུངས་བསྡད་ཡ་ཅིག་མ་གཏོགས། ཕྱག་ལས་ག་རེ་གནང་གི་ཡོད་ཡོངས་གྲགས་བྱེད་ཐུབ་ཡོད་མ་རེད། ཡིན་ན་ད་ད་ལྟ་འདི་གྲོས་ཚོགས་སྤྱི་འཐུས་གྲོས་ཚོགས་ནང་ནས་བློ་བཟང་སེང་གེ་གི་སྐད་ཆ་གསལ་བོ་ཁ་གསལ་བོ་བྱས་རེད། སྐྱབས་མགོན་རིན་པོ་ཆེ་གི་ལྔ་དང་ལྔ་གཅིག་གི་སྐབས་ལ་བཀའ་མོལ་གནང་ཡོད་རེད། ཚང་མ་གི་ཧ་གོ་ཡོད་རེད། དེ་སྐུ་སྒེར་ཡིག་ཚང་རྔ་བ་ཚེ་རྒྱམ་གི་ལག་པ་ལ་ཡོད་རེད་མ་གཏོགས་བཀའ་ཤག་ལ་དེ་གི་དབང་ཚད་དང་དེ་གི་ལས་ཀ་བྱེད་ཡ་གི་ཁོ་རང་འདི་ཡོད་མ་རེད་ལབ་ནི། སོ་ད་རྔ་བ་ཚེ་རྒྱམ་ངའི་གྲོགས་པོ་རེད། ད་ཁོ་གི་མིང་ཟམ་བཞག་ན་གལ་མི་འདུག་གསུང་གི་འདུག་འོ་དེ་བྱས་དུས་ད་བློ་བཟང་སེང་གེ་གི་བཀའ་ཤག་དང་བཅའ་ཁྲིམས་རིན་པོ་ཆེ་གི་སྒང་ལ་མི་གཅིག་འདུག་ལབ་ཡས་དེ་གནས་སྟངས་དེ་ཆགས་ཡོད། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་འདི་ཁྱེད་བཀའ་མོལ་གཅིག་ནང་ལོགས་ལ་ཡ་བོད་ཆོལ་ཁ་གསུམ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་སྤྱི་བཏང་གི་ལོ་རྒྱུས་རང་བཞིན་ནས་བལྟས་པ་ཡིན་ན། ཆོལ་ཁ་གསུམ་དེ་གི་ཐ་སྙད་དེ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ནས་དར་བ་ཅིག་དང་རིམ་པས་བྱས་ནས་འགྱུར་བ་ཕྱིན་བསྡད་ཡོད་པ་ཅིག་དཔེར་ན་རྒྱལ་དབང་སྐུ་ཕྲེང་13པའི་སྐབས་ལ་ཡ་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར་མཁན་དེ་གསལ་པོ་ཞེ་པོ་ཅིག་ད་བར་གནས་ཡོད་པ་ཅིག་རེད། ཡིན་ན་ཡང་རྒྱལ་དབང་སྐུ་ཕྲེང་14པའི་སྐབས་ལ་ཡ་རྒྱ་གར་ནང་ལོགས་ལ་ཡ་དམངས་གཙོ་གི་ཆབ་སྲིད་འགོ་བཙུགས་པ་ནས་བཟུང་སྟེ་ཁོ་ག་བ་ནས་འགྱུར་བ་འགྲོ་གི་ཡོད་མེད་ཧ་མ་གོ་བའི་ཐོག་ནས་གི་འགྱུར་བ་འགྲོ་ཡ་དེ་སྨད་མདོ་ཁམས་སྒང་དྲུག་ཟེར་ཡ་དེ་དུམ་བུ་གཉིས་ཆགས་པའི་གི་ཆབ་སྲིད་ཅིག་ཆགས་པ་རེད། སྐབས་དེ་དུས་དཔེར་ན་རྒྱ་ནག་འདྲ་བོ་ཡིན་པ་ཡིན་ན་དངོས་སུ་མདོ་སྨད་ད་མདོ་སྟོད་སྨད་ཟེར་ན་འགྲིག་གི་འདུག་གང་ལྟར་སྨད་མདོ་ཁམས་སྒང་དྲུག་ནས་གི་དམག་རྒྱག་དགོས་ཡ་གདོང་ལེན་མང་པོ་བྱེད་དགོས་ཡ་གནས་ཚུལ་ཅིག་ཆགས་པའི་སྐབས་ལ་ཡ་ཧ་ཅང་གི་དམིགས་བསལ་གྱི་མདོ་ཁམས་སྒང་དྲུག་ལ་ཡ་ན་ཚ་ཤུགས་ཆེན་པོ་ཅིག་ཟིན་བསྡད་ཡོད་པ་དེ་དངོས་གནས་ཚུལ་འདྲ་བོ་ཆགས་བསྡད་ཤག་ཡིན་ནའི་ད་ད་ལྟ་ཁྱེད་ཀྱི་བཀའ་མོལ་ཆབ་སྲིད་ཀྱི་རྒྱབ་ལྗོངས་ད་ལྟ་དེ་ཅིག་གསུངས་གནང་སོང་། ད་ལྟ་ཁེ་ཕན་རང་བཞིན་ཅིག་ཅན་ཅིག་དང་དེ་ནས་ཅིག་ཆབ་སྲིད་ཀྱི་དགོས་མཁོ་རང་བཞིན་ཅིག་གསུངས་སོང་། དེ་ཐོག་ལ་ཡང་ཅིག་གསལ་བོ་འདྲ་ཅིག་བཟོ་ཡ་འདུག་ཡ། ད་ག་རེ་བྱས་ནས་ཁེ་ཕན་རང་བཞིན་ཅིག་ག་རེ་བྱས་ནས་དགོས་མཁོ་རང་བཞིན་ཅིག་ཟེར་ཞོར་བ། ད་དེ་གསལ་བོ་འདྲ་བོ་ཅིག་བྱས་ན་སྤྱིར་བཏང་ཆབ་སྲིད་རང་བཞིན་དང་ད་ལྟ་ཁེ་ཕན་རང་བཞིན་ལབ་རེད། ད་དེ་ལོ་རྒྱུས་རང་བཞིན་པ་མ་ཡིན་པ། ལོ་རྒྱུས་རང་བཞིན་ཅན་ཡིན་ན་ད་ལྟ་དེ་རེད། ད་ལྟ་བོད་ལ་སྤྱིར་བཏང་ད་ལྟ་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ལ་ཡ་ཅིག་ཆགས་ཡོད་རེད། ཡིན་ན་ཡང་ད་དེའི་ལོ་རྒྱུས་རང་བཞིན་ཅན་རེད་པ། དེ་མིན་པ་ཅིག་བཙན་བྱོལ་སྤྱི་ཚོགས་ནང་ནས་ནི་ཆོལ་ཁ་གསུམ་ལབ་ཡས་ཀྱི་གནས་སྟངས་ཅིག་དང་ཆོལ་ཁ་གསུམ་ལབ་ཡས་ཀྱི་འཐུས་མི་སྤྱི་འཐུས་དེ་འདྲའི་ཅིག་གི་སྒང་ནས་ལག་ལེན་བསྟར་དགོས་ཡས་དེ་ག་རེ་བྱས་ནས་ཆགས་ཡོད་རེད་ལབ་ན། ད་སྔོན་མ་མང་ཆེ་བ་ཅིག་གིས་འགྲེལ་བཤད་དེ་རྒྱག་ཡོད་རེད། དེ་བྱེད་དགོས་ཡས་དེ་སྐབས་དེ་དུས་གི་ཆབ་སྲིད་ཀྱི་གནས་སྟངས་ཅིག་གི་སྒང་ནས་མ་བྱེད་རང་བྱེད་ཅིག་ཆགས་རེད། ག་རེ་ལབ་ན་སྤྱི་འཐུས་གདམ་དགོས་ཡ་ཅིག་བྱས་ཏེ་ཆོས་བརྒྱུད་ཁག་དང་ཨ་ནི་ཆོལ་ཁ་གསུམ་བྱས་བཞག་ན་ད་དེ་སྟབས་བདེ་པོ་འདུག་ད་དེ་མ་གཏོགས་ཨ་ནི་བོད་ས་ཆེན་པོ་རེད་བ། དེ་གནས་སྐབས་དེ་འདྲ་ཅིག་བྱས་ལ་ནི་ཨ་ནི་གནས་སྐབས་དེ་འདྲ་ཅིག་བྱས་ནས་ད་མ་འོངས་པ་རིམ་པས་བྱས་ཙང་ད་དེའི་སྐབས་དེ་མི་མང་པོ་ཡོད་མ་རེད་བ། བོད་པ་མང་པོ་མེད། དེ་འདྲ་བྱས་ཏེ་ཨ་ནི་ད་རྗེས་ནས་རིམ་པས་བཞིན་དུ་ཨ་ནི་ད་ཡང་ག་རེ་བྱས་ན། ལྟ་གི་ལྟ་གི་བྱེད་ཡ་འདྲ་བོ་ཅིག་དེ་འདྲའི་ཅིག་བྱས་རེད་ལབ་ཡ་གི་སྐད་ཆ་དེ་འདྲ་ཅིག་ཡོད་རེད། ཡིན་ན་དེ་ནི་ངས་དེ་འདྲའི་གི་ཡིག་ཐོག་ལ་དེ་འདྲ་ཡོད་པ་གོ་མ་སོང་། ཡིན་ན་ད་དེ་བྱས་དུས་ད་ད་ལྟ་ང་ཚོས་མཐོང་བསྡད་ཡ་དེ་མདོ་སྨད་ལོ་རྒྱུས་ཆེན་མོ་ལབ་ཡ་ཅིག་བྲིས་ཡོད་རེད། ཧོར་གཙང་འཇིགས་མེད་གི། ད་མདོ་སྟོད་ཀྱི་ལོ་རྒྱུས་ཅིག་བྲིས་བསྡད་ཀྱི་ཡོད་རེད་ཟེར་དེ་ངས་ཧ་གོ་མེད། ཡིན་ན་དེའི་གི་འགྲོ་སོང་བཏང་མཁན་དེ་དང་དེའི་གི་འཆར་གཞི་འདོན་མཁན་དེ་དེ་ཚོ་ཚང་མ་སྐུ་སྒེར་ཡིག་ཚང་རེད། སྐུ་སྒེར་ཡིག་ཚང་གི་འགྲོ་སོང་དང་འཆར་གཞི་འཐེན་ཚང་མ་འདི་བྱེད་དགོས་རེད། ད་སྤྱིར་བཏང་གི་ལོ་རྒྱུས་འབྲི་མཁན་ཅིག་ཡིན་ན་ལོ་རྒྱུས་ཆེད་ལས་པ། ཆེད་སྦྱོང་པ། དེ་འདྲའི་ཅིག་གི་ལོ་རྒྱུས་དེ་སྒྲུབ་དགོས་ཀྱི་ཡོད་རེད། འབྲི་དགོས་ཀྱི་ཡོད་རེད། ཡིན་ན་ད་དེ་སྐུ་སྒེར་ཡིག་ཚང་གི་ཧ་མ་གོ་ཡིན་གྱི་མ་རེད། སྙན་ངག་འབྲི་མཁན་ཅིག་ལ་ལོ་རྒྱུས་འབྲི་བཅུག་ནས། སྙན་ངག་པ་ཅིག་ལ་ལོ་རྒྱུས་འབྲི་བཅུག་ནས་དེ་ཡང་ཧ་མ་གོ་ནས་འབྲི་བཅུག་ཡིན་གྱི་མ་རེད། དེ་ཡང་རྒྱབ་ལྗོངས་ཅིག་ཡོད་མེད་ངས་ཧ་གོ་གི་མེད། ཡིན་ན་ད་སྙན་ངག་པ་ཅིག་གི་མདོ་སྨད་ལོ་རྒྱུས་ལབ་ནས་དུམ་པ་མང་པོ་ཅིག་བྲིས། དེའི་ནང་ལ་ཨ་ནི་སྐད་ཆ་དང་འདྲ་མི་འདྲ་མང་པོ་ཡོད་རེད་དེའི་ནང་ལ། ཡིན་ན་ད་དེའི་ནང་ནས་ཚིག་གཅིག་ངས་ད་ལྟ་བྱས་པ་ཡིན་ན་སྡེ་དགེ་དེ་སྡེ་དགེ་པར་ཤིང་ཆེན་མོ་བཀའ་འགྱུར་དང་བསྟན་འགྱུར་གྱི་པར་ཤིང་ཆེན་མོ་དེ་བརྐོ་ཡ་གི་སྐབས་དེ་སྨད་མདོ་ཁམས་ཕྱོགས་ལ་འདི་འདྲའི་གི་བསོད་ནམས་ཆེན་པོ་དགེ་བ་ཆེན་པོ་ཡོད་མ་རེད་ལབ་ནས་སྐད་ཆ་ཅིག་ཡི་གེ་ཅིག་བྲིས་འདུག་ཟེར་ཧོར་གཙང་འཇིགས་མེད། ད་དེ་ལབ་ཡོང་དུས་སྐབས་དེ་དུས་སྡེ་དགེ་ཡང་མདོ་སྨད་ཀྱི་ཁོངས་གཏོགས་རེད་འདུག་ལབ་ཡོད་རེད་ད། སྡེ་དགེ་ད་ལྟ་མདོ་སྨད་རེད། མདོ་སྨད་ཀྱི་ཁོངས། སྤྱིར་བཏང་ཨ་མདོ་ལབ་ཡ་དེ་ཨ་མདོ་ལབ་ཡ་གི་ཐ་སྙད་ཁོ་རང་མེད་ལབ་ཡོད་རེད། ཨ་མདོ་ལབ་ཡ་དེ་ད་ལྟ་ཚང་མ་གི་ད་མཚོ་སྔོན་པོ་ཕྱོགས་ལ་ཨ་མདོ་ལབ་བསྡད་ཡོད་རེད། དེ་མ་རེད། ཨ་མདོ་དེ་ཨ་མདོ་རྫོང་ལབ་མཁན་ཅིག་ཡོད་རེད་ཡ། ལྷ་ས་གི་བར་སྐོར་ནང་ལ་བསྡད་མཁན་གི་ཨ་ཅག་དེ་ཚོ་ཨ་ནི་ད་ཁམས་པ་དེ་འདྲའི་གྲི་རིང་པོ་བཏགས་དེ་འདྲ་ཅིག་ཡོང་མཁན་དེ་ཚོ་ཚང་མ་ཁམས་པ་ཁམས་པ་ཟེར། ཨ་ནི་སྐུ་རགས་ལ་གི་ལུ་གི་བསྡམས་མཁན་ད་ཅིག་ཨ་ནི་ཅིག་ཡང་ཅིག་འདུག་བ། དེ་འདྲའི་སྐུ་རགས་ཆེན་པོ་ལ་གི་ལུ་གི་ཅིག་ཡོང་མཁན་དེ་ཚོ་ཨ་མདོ་རྫོང་ནས་ཡར་ཡོང་དུས་ཁོ་ཚོ་ཚང་མ་ཨ་མདོ་པ་ཨ་མདོ་པ་ལབ་བསྡད་ཡོད། དེ་ག་རེ་དེ་གི་དངོས་གནས་གི་ད་ལྟ་དེ་གསལ་བོ་ཅིག་ག་རེ་ཡོད་རེད་ལབ་ན། ཨ་མདོ་ད་ལྟ་ཨ་མདོ་ལབ་བསྡད་མཁན་གི་མཚོ་སྔོན་པོ་ལབ་ཡོད་དེ་རེབ་གོང་ལབ་ཡོད་གི་དེའི་ཕྱོགས་གི་སྔས་མ་གི་མི་དེ་ཚོ་ཡར་ལྷ་ས་འགྲོ་དུས་ཨ་མདོ་པ་ཨ་མདོ་པ་ལབ་དུས་ང་ཚོ་ག་རེ་ལབ་གི་འདུག་ཧ་གོ་ཡོད་མ་རེད། ད་ང་ཁོ་ཚོ་མར་ནང་ལ་མར་འགྲོ་དུས་ང་ཚོ་ལྷ་ས་ནས་ཨ་མདོ་པ་ལབ་གི་འདུག་ད་ང་ཚོ་ཨ་མདོ་རེད་འདུག་ད་ལ། ད་ད་ལྟ་དགེ་འདུན་ཆོས་འཕེལ་གྱིས་ཨ་མདོ་གི་ཐ་སྙད་དེ་རག་མི་འདུག་ལབ་ཡོད། ག་རེ་ལབ་ན་ད་ཨ་ཆེན་གངས་ལ་ནས་མདོ་ལ་རིང་མོའི་བར་དུ་ལབ་གི་ཡོད་ན་ག་བ་ཞིག་ལབ་ཡོད། དེ་ཧོར་གཙང་འཇིགས་མེད་ཀྱིས་དགེ་འདུན་ཆོས་འཕེལ་གྱི་དེ་མ་ཁོ་པི་ཅིག་བརྒྱབ་བཞག་ཡོད་མ་གཏོགས་གཞན་ག་གི་རག་ཡ་ཁོ་རང་ཡོད་མ་རེད། ཡིན་ན་ད་དེ་ཨ་མདོ་གི་ཚིག་ཐ་སྙད་དེ་ཚོ་ཡོད་མེད་ཀྱི་ང་ཚོ་རྩོད་པ་གོ་གི་དགོས་ཡོད་མ་རེད། ཡིན་ན་ཡང་ཆོལ་ཁ་གསུམ་ལབ་ཡ་གཅིག་གིས་ང་ཚོ་ལོ་རྒྱུས་རང་བཞིན་ཅན་བྱས་བཞག་ན་མ་འོངས་པ་གི་མི་རབས་དེ་ཚོ་ལ་མགོ་རྙོག་ཆེན་པོ་ཞེ་པོ་ཅིག་ནག་གི་ཡོད་རེད། དེ་ང་ཚོ་བསམ་བློ་གཏོང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ད་ལྟ་ཁེ་ཕན་རང་བཞིན་ཅན་ལབ་ཡ་དེ་ངས་བཙན་བྱོལ་སྤྱི་ཚོགས་ནང་ལ་མི་ཉུང་ཤོས་ཅིག་ལ་ཐོབ་ཐང་ཆེན་པོ་ཅིག་སྤྲད་བཞག་ཡོད། ཁེ་ཕན་ཆེན་པོ་ཅིག་ཡོད་རེད་ད་ལབ་ཡ་ཅིག་གི་གནས་སྟངས་ཆགས་ཡོད་མ་རེད། མ་འོངས་པ་བོད་གངས་ཅན་ལྗོངས་ཀྱི་མི་རབས་མ་འོངས་པའི་མི་རབས་དེ་ཚོ་ལ་མགོ་རྙོག་ཆེན་པོ་ཅིག་གནང་བཞག་བཙན་བྱོལ་སྤྱི་ཚོགས་ལ་ནི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཙུགས་བཞག་ཡ་གི་བཙན་བྱོལ་གྱི་གཞུང་གིས་གཏན་འབེབས་བྱས་བཞག་ཡ་གི་ལོ་རྒྱུས་ཅིག་རེད་ལབ་ན་ད་ཡིད་ཆེས་བྱེད་དགོས་རེད་པ། ཡིད་ཆེས་མ་བྱེད་རང་བྱེད་རེད་པ། བོད་ནང་གི་ལོ་རྒྱུས་ཅིག་བྲིས་བཞག་པ་ཡིན་ན་རྒྱ་མི་གི་བཙན་དབང་འོག་ལ་བྲིས་བཞག་རེད། དེ་ང་ཚོ་ཁ་གཡར་ས་ཅིག་ཡོད་རེད། བཙན་བྱོལ་སྤྱི་ཚོགས་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་ནས་བསྡད་ངེས་ཀྱི་རང་དབང་གི་ས་ཆ་རང་དབང་ཆ་ཚང་པ་ཡོད་ས་གི་ལུང་པ། རང་དབང་ཆ་ཚང་པ་ཡོད་ལབ་ངེས་ཀྱི་ཨ་ནི་ཡོད་ལབ་ངེས་ཀྱི་མི་རབས་གཅིག་གིས་ལོ་རྒྱུས་རྫུན་མ་གཅིག་བཟོ་བཞག་ན་ད་མ་འོངས་པ་དེ་ཚོ་ད་ད་ལྟ་ནས་རེད། ད་མ་འོངས་པ་དེ་ཡིན་ད་ཡིན། ད་ལྟ་ནས་མི་དེ་ཚོ་མགོ་རྙོག་གི་འདུག་ད་ང་ཚོ་ཨ་མདོ་ག་བ་རེད། ཁམས་པ་ག་བ་རེད། དེ་ག་འདྲ་རེད། ད་ད་ལྟ་ད་གསེར་རྟ་ལབ་ཡ་དེ་གཅིག་གི་ཕར་འཐེན་གི་ཡོད་རེད། གཅིག་གི་ཚུར་འཐེན་གི་ཡོད་རེད། ད་རྙོག་དྲ་ལུང་པ་ག་ཆགས་བསྡད་འདུག་དེ་ས་མཚམས་ཆུ་མཚམས་ཀྱི་ཡོད་མ་རེད། འོ་དེ་འདྲའི་གི་རྒྱབ་ལྗོངས་གི་སྒང་ནས་ད་ད་ལྟ་ལོ་ཆབ་སྲིད་རང་བཞིན་དང་ཁེ་ཕན་རང་བཞིན་ལབ་ཡ་དེ་དེ་ཁེ་ཕན་རང་བཞིན་ཅན་ཡིན་ན་དེ་ནོར་འཁྲུལ་དཔེ་ཆེན་པོ་རེད། ཆབ་སྲིད་རང་བཞིན་ཅན་ཡིན་ན་དེ་གནས་སྐབས་རང་གི་ཆབ་སྲིད་རང་བཞིན་ཅན་གི་སྒང་ནས་ཁ་གསལ་བོ་བྱས་ནས་བཞག་དགོས་ཡ་མ་གཏོགས་ལོ་རྒྱུས་རང་བཞིན་བྱས་ཡོད་མ་རེད་ད་དེ། ལགས་སོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་ཁ་ཤས་ཅིག་ལ་ཡ། དེ་ནས་རྒྱ་ནག་ལ་ཡ་དབུ་མའི་ལམ་བཟོ་དགོས་ཡ་གི་ནང་དོན་གཅིག་ལ་ཡ་མི་རིགས་ས་ཁོངས་རང་སྐྱོང་དེ། བོད་རིགས་ཡོངས་སུ་རྫོགས་པ་ལ་ཡ་ཁྱབ་ཡ་གཅིག་གི་དོན་དག་ཡིན་གསུངས་ནས་དེ་འདྲའི་བཀའ་མང་པོ་ཅིག་ཕེབས་བསྡད་ཡོད་རེད། ད་ལྟ་ཁྱེད་ཀྱིས་སྔས་མ་ལོ་རྒྱུས་ནས་ཡོང་བའི་གི་ཆོལ་ཁ་གསུམ་པོ་འདི་ད་ལན་མ་འདྲ་བ་ཕྱིན་ནས་དུམ་བུ་ཆགས་ཡ་དེའི་སྐོར་ལ་ཡ་ཁེ་ཕན་རང་བཞིན་ཅིག་མེད་ན། དེ་ནས་དགོས་མཁོ་རང་བཞིན་ཅིག་མེད་ན་གསུང་ཡ་གི་དེ་འདྲའི་ད་ལྟ་བཀའ་མོལ་དེ་བྱུང་བ་རེད། དེ་འདྲ་ཡིན་དུས་ད་ལྟ་ངས་འཕྲོས་དོན་ཅིག་དང་སྦྱར་ནས་དྲི་བ་ག་རེ་ཞུ་གི་ཡོད་ཟེར་ན། གཅིག་བྱས་ན་ང་ཚོ་མི་མང་ནང་ལོགས་ལ་ཡ་སྒང་ལ་མ་བཞུགས་མཁན་དེ་ཚོ་གི་ཧ་ལམ་དཀའ་ངལ་ཅིག་འཕྲད་ཀྱི་མེད་ན། གང་ཡིན་ཟེར་ན་དཔེར་ན་2016གི་ལོ་ལ་ཡ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་རྡ་རམ་ས་ལ་ཡ་བོད་ཀྱི་དུས་བབ་ཀྱི་བཅར་འདྲི་ཅིག་དང་ལེན་གནང་བའི་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་དབང་དུ་མ་གནང་བཞག་པ་དེ་ཡ་ཡིན་གཅིག་མིན་གཅིག་བསྡུ་དགོས་ཀྱི་འདུག་ཟེར་དེ་འདྲའི་བཀའ་ཅིག་ཕེབས་ཡོད་རེད་བ། དེ་འདྲ་ཡིན་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བསྡད་ཡ་དང་ཡང་དེ་གཞན་པ་ཅིག་གིས་བྱས་བསྡད་མཁན་དེ་ཚོ་བར་དུ་ལ་འགལ་ཟླ་འདྲ་བོ་བྱས་བྱས་དེ་འདྲའི་ཅིག་གི་ཐོག་ནས་མི་མང་ནང་དཀའ་ངལ་འཕྲད་བསྡད་ཡོད་ན། ད་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་དེ་འདྲའི་ཅིག་གསུངས་ཡོད་རེད། ད་དེ་ད་ལྟ་ཡིན་ན་ཡང་ངས་ད་ལྟ་རྡ་རམ་ས་གི་བཀའ་བློན་ཟུར་པ་ཨ་ནི་ད་ང་ཡིན་ལ་ངས་དེ་འདྲའི་ཅིག་མཉམ་དུ་བཀའ་མོལ་ཅིག་བྱུང་སོང་དེའི་སྐོར་ལ། དེའི་སྐོར་ལ་བཀའ་བློན་དེ་ཁོ་རང་བཀའ་བློན་ཟུར་པ་དེ་ཁོ་རང་ནག་ཐུམ་ཐུམ་རེད་ཤག་དེ་འདྲའི་དངོས་གནས་དེ་འདྲའི་ཅིག་ཡོད་རེད་པས། ང་ཚོ་སྐད་ཧ་གོ་གི་ཡོད་མ་རེད་ད་ལབ་འདུག་རྡ་རམ་ས་ལ་ད་དེ་ང་རང་ཡང་དངོས་གནས་ཧང་སང་སོང་། ག་རེ་ལབ་ན་ད་བཙན་བྱོལ་བོད་གཞུང་གི་བཀའ་བློན་ཅིག་ཡིན་ལབ་ཡོད་རེད་པ། ད་དེ་གི་དེ་འདྲའི་གི་གནས་སྟངས་ཅིག་ད་དེ་འདྲའི་གི་ལོ་རྒྱུས་རྒྱབ་ལྗོངས་ཅིག་ཧ་མ་གོ་མཁན་ཅིག་གི་ད་བོད་གི་དངོས་གནས་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་མིང་ཆེན་པོ་ཅིག་ཁུར་ནས་ལས་ཀ་ག་འདྲ་བྱས་ནས་བྱེད་ཀྱི་ཡོད་ན་དྲན་ཅིག་ད་ཆོལ་ཁ་གསུམ་ལབ་ཡ་དེ་དེ་འདྲའི་རེད་པས་ལབ་ནས་ཧང་སང་ནས། ད་དེ་ཡིན་ན་ངས་ད་ལྟ་ད་ཁོ་ཚོ་ཡ་བཀའ་ཤག་དང་དེ་ཚོའི་ནང་ལ་ངས་100%གྲོས་བསྡུར་ཅིག་བྱེད་ཀྱི་ཡིན་ད་ལབ་འདུག་དེ་བྱས་ཏེ་ད་ལྟ་ད་ཁྱེད་ཀྱིས་དྲི་བ་གཏོང་ཡས་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ལྟ་ཆབ་སྲིད་ཀྱི་སྐུ་དབང་མ་ད་ལྟ་དེ་རྩིས་གནང་ཡས་དེ་དེ་རེ་བ་བརྒྱབ་ནས་ཡར་ཞུ་དགོས་ཀྱི་འདུག་གསུང་ཡས་དེ་རེད་བ། དེ་ངས་ སྐུ་ངོ་རྒྱ་ལོ་དོན་གྲུབ་ཁོ་རང་རང་གི་བསམ་ཚུལ་ཨེ་ཡིན་ན་འདྲ་པོ་ཅིག་དྲན་གི་འདུག་ག་རེ་ལབ་ན་དེའི་གི་དུས་ཀྱི་སྔོན་དེ་ལ་སྐྱབས་མགོན་རིན་པོ་ཆེ་ཡུ་རོབ་ཏུ་བ་ཕེབས་དུས་ཅིག་ལ། ད་ལྟ་དེ་འདྲ་ཅིག་བཀའ་སློབ་གནང་ཡོད་རེད་མི་མང་ལ། ང་ད་བོད་པ་གཅིག་བོད་ཕྱི་ནང་གཉིས་ཆ་གི་སྐུ་ཚབ་བྱེད་དགོས་ངེས་ཅིག་ཡིན་ན་ང་མ་གཏོགས་སྐུ་ཚབ་བྱེད་ཐུབ་ངེས། བོད་པ་གི་ཚབ་བྱེད་དགོས་ན་ང་མ་གཏོགས་སུ་གང་གིས་བྱེད་ཐུབ་ཀྱི་མ་རེད་ད་གསུངས་ནས་ཁ་གསལ་བོ་བྱས། དེའི་གི་བཀའ་སློབ་དེ་ངས་ཉན་དུས་ཨོ། ད་ལྟ་ཆབ་སྲིད་ཀྱི་དངོས་གནས་ཀྱི་བདག་དབང་དུ་མ་གནང་ཡིན་ལབ་ཡ་དེ་ལ་དེ་ཚེ་འགྱོད་པ་ཅིག་སྐྱེ་གི་ཡོད་ན་དྲན་ཡ་འདྲ་བོ་ཅིག་ཚོར་སྣང་བྱུང་སོང་། ད་དེའི་རྗེས་ལ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ཡིན་གཅིག་མིན་གཅིག་ཁྱོད་ཚོ་ཨ་མདོ་དེ་ཚོ་གི་ཚོགས་པ་བཙུགས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་རེ་བ་བརྒྱབ་ནས་ཆབ་སྲིད་ཀྱི་སྐུ་དབང་དེ་བཞེས་བཅུག་དགོས་རེད་གསུང་གི་འདུག་ཨ། དེ་བྱས་ཏེ་དེ། རྒྱ་ལོ་དོན་གྲུབ་ཁོ་རང་རང་གི་བསམ་ཚུལ་དེ་ཨེ་ཡིན་ན་འདྲ་བོ་ཅིག་དྲན་སོང་། ཡིན་ན་ད་དེ་བརྒྱ་ཆ་100་ང་ཚོ་འདི་བྱེད་ཐུབ་ཀྱི་མ་རེད་བ། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་ང་ཚོ་འདི་བགྲོ་གླེང་འགྲོ་ཡ་དེ་5་དང་50་གི་འཆར་སྣང་འབྲེལ་བའི་ཐོག་ནས་ཀྱི་གཞི་རྩའི་གི་བོད་ཀྱི་ཆབ་སྲིད་བརྟན་པོ་དགོས་ཡ་ཅིག་དང་། དེ་ནས་དབང་ཚད་བཞེས་མཁན་དེ་ཚོ་གི་དབང་ཚད་ཡང་བརྟན་པོ་དགོས་ཡ་ཅིག་ཡ་མཚམས་མ་མཚམས་ཀྱི་ས་ཆ་དེ་བརྟན་པོ་དགོས་ཡ་ཅིག་དེ་འདྲ་ཅིག་དང་འབྲེལ་བའི་ཐོག་ནས་ཀྱི་བགྲོ་གླེང་བྱུང་བ་རེད། ཨ་ནི་དེ་འདྲ་ཡིན་དུས་ད་ད་ལྟ་བརྗོད་གཞི་གཉིས་པའི་ཐོག་ལ་མར་འགྲོ་ཡ་ལ་ཡ། དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་གི་བརྗོད་གཞི་གཉིས་པ་དེ། ༸གོང་ས་སྐུ་ཕྲེང་ན་རིམ་དང་བོད་མི་མང་བར་གྱི་འབྲེལ་བ་ཟེར་མཁན་དེ་རེད། དེ་འདྲ་ཡིན་དུས་ད་ལྟ་ངག་དབང་བཀྲ་ཤིས་ལགས་ལ་ཡ། བརྗོད་གཞི་གཉིས་པ་དེའི་ཐོག་ལ་ཡ། སྐར་མ་4་ཙམ་གྱི་རིང་ལ་ཡ་འགྲེལ་བཤད་ཅིག་གནང་རོགས། ལགས་སོ། ད་རེད། བརྗོད་གཞི་གཉིས་པ་དེ་ད་༸གོང་ས་མཆོག་སྐུ་ཕྲེང་ན་རིམ་དང་ནི་བོད་མི་མང་གི་སྐོར་ལ་འབྲེལ་བ་ཟེར། ད་སྤྱིར་བཏང་ཁ་ཐུག་དེའི་སྒང་ལ་ཅིག་བསམ་བཏང་བཞག་པ་ཡིན་ན་དེ་ལ་དམིགས་བསལ་གྱི་དེའི་སྒང་ལ། བརྗོད་གཞི་ཅིག་དེ་ཡང་དམིགས་བསལ་ཚོགས་ཆེན་སྒང་ལ་བཞག་དགོས་ཡ་ཅིག་ཨེ་ཡོད་ན་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་ཡོང་གི་འདུག་དེ་ཚོ་སྤྱིར་བཏང་གི་མི་མང་གིས་༸གོང་ས་མཆོག་ལ་དངོས་གནས་ཁོ་རང་གི་སོ་སོའི་གི་ད་རྩ་བའི་བླ་མ་དང་གཙུག་གི་ནོར་བུ་བྱས་ནས་སྔ་དགོང་གཉིས་ཆ་ལ་ཨ་ནི་ཕྱག་འཚལ་ས་རྟེན་བྱེད་ས། སྨོན་ལམ་རྒྱབ་ས་བྱས་བྱས་ནས་ཡོད་རེད། དཔེ་མི་སྲིད་ཀྱི་འབྲེལ་བ་ཡོད་རེད། ད་ནང་བཞིན་གྱི་༸གོང་ས་མཆོག་ནས་ཡང་རེད་ད། ད་སྐུ་ཕྲེང་སྔོན་མ་གི་སྒང་ལ་ཞེ་དྲག་ཞེ་དྲག་ང་ཚོ་ཤེས་རྟོགས་སུ་ཡོད་མ་རེད། ད་ལྟའི་གི་སྐུ་ཕྲེང་འདྲ་བོ་ཞིག་བཤད་པ་ན། ༸གོང་ས་མཆོག་ཐེངས་མ་གཅིག་ཕ་བ་རྒྱ་གར་གྱི་ད་ས་ཆ་ག་བ་ཡིན་ན་ངས་དྲན་གྱི་མི་འདུག་གཅིག་ལ་གནམ་གྲུ་གཅིག་ནང་ལ་གནམ་གྲུ་ཆུང་ཆུང་གཅིག་ནང་ལ་ཕེབས་འགྲོ་དུས་སྒང་ལ། ཨ་ནི། གནམ་སྟེང་ལ་ད་གནམ་གཤིས་ཡག་པོ་མ་བྱུང་བ་བྱས་བྱས་ནས་གནམ་གྲུ་འདི་ཅིག་ཡར་མར་ཅིག་འདི་ག་ལོ་རེད་ད། ཡར་འཕར་མར་འཕར་དེ་འདྲ་བྱུང་འདུག་ཨ། དེ་བྱེད་དུས་སྒང་ལ་ད་གནམ་གྲུ་འདི་ཨ་ལོག་རྒྱག་མི་ཡོང་དགོངས་བྱས་ནས་ཨ་ནི་ཁོང་རང་གི་དགོངས་པ་ལ་ད་ང་ད་ཨོ་སི་རེད་དེ་ད་ངེད་ཀྱི་བོད་མི་མང་འདི་ཚོ་ག་རེ་བྱེད་ཡོད་ན་བསམ་པའི་དེ་འདྲས་ཅིག་ཨ་ནི་དང་པོ་ཁོ་རང་ཁོང་གི་ཐུགས་ལ་དགོངས་སོང་ཟེར་དེ་འདྲས་བཀའ་སློབ་གནང་སོང་ང་། ད་འདི་ནས་ག་རེ་བསྟན་གྱི་ཡོད་རེད་ལབ་ན་ཁོང་གི་ཐུགས་ནང་ལོགས་ལ་བོད་མི་མང་འདི་ཡོད་པ་བརྟན་པོ་ཞེ་པོ་ཅིག་གསལ་པོ་ཞེ་པོ་ཅིག་དེ་ནི། མི་སུ་ཡིན་ན་ད་གོ་བ་ལེན་ཐུབ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲའི་ཅིག་གི་འབྲེལ་ལམ་ཡོད་དུས་སྒང་ལ། ད་བྱེད་མཁན་༸གོང་ས་མཆོག་གི་སྐུ་མདུན་ལ་ཡོད་པའི་གི་མི་ཁ་ཤས་ཅིག་གིས་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་། མིང་འདི་མི་མང་གི་མིང་འཁྱེར་ཡོང་དུས་སྒང་ལ་མི་མང་དང་༸གོང་ས་མཆོག་གི་བར་ལ་དམ་ཚིག་ཆགས་པ་ཡིན་ན། མི་མང་གི་སྤྱི་མཐུན་གྱི་བསོད་ནམས་ཅིག་ཡོད་རེད་བ། དེ་ཉམས་འགྲོ་གི་ཡོད་རེད། བསོད་བདེ་བསོད་ནམས་དེ་ཉམས་འགྲོ་གི་རེད་བ། དེ་བསོད་བདེ་བསོད་ནམས་ཉམས་ན། ཨ་ནི། ང་ཚོ་ག་རེ་ཡིན་པ་ཡིན་ན་ཅ་ལག་ཡིན་ན་ཡང་ག་རེ་ཡིན་ན་ཡང་རེད་ད། མེད་པ་བྱས་ན་བསོད་བདེ་བསོད་ནམས་ཀྱིས་མ་ཆུན་པ་རེད་ཟེར་ལབ་ཞིག་ཡོད་རེད་བ། དེ་ནང་བཞིན་གྱི་ཨ་ནི་གོང་ས་མཆོག་གི་སྐུ་ལ་བར་ཆད་བྱུང་བ་ཡིན་ན་བསོད་ནམས་ཀྱིས་མ་ཆུན་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་ད་ལྟའི་དུས་ཚོད་ལ་དེ་འདྲའི་ད་བྱེད་ཡག་གི་གོ་སྐབས་ཡོད་མ་རེད། ག་ལ་ནི་དུས་ཚོད་འགྱུར་བ་ཕྱིན་ཚར་རེད། ཚང་མ་མང་ཆེ་ཕྱི་གསལ་ནང་གསལ་ཆགས་བསྡད་རེད། ཡིན་པ་ཡིན་ན་ཡང་དེ་རིང་སང་ལ། མཚམས་མཚམས་ལ་ཨ་ནི་གོང་ས་མཆོག་གི་བཀའ་སློབ་འདི་འདྲའི་ཨ་ནི་ཅིག་དུམ་བུ་དུམ་བུ་གཏུབ་བྱས་ནས་གོང་ས་མཆོག་གི་བཀའ་སློབ་ཨ་ནི་ཅིག་གྲངས་ཀ་འདྲ་བོ་ཞིག་བརྒྱབ་པ་ཡིན་ན། འབུམ་པོ་ཏི་16་འདྲ་བོ་རེད། ད་པོ་ཏི་པོ་ཏི་ཡོད་རེད་བ། པོ་ཏི་པོ་ཏི་ཡོད་པའི་ནང་ནས་ཨ་ནི་སྐར་མ་5་ཙམ་སྐར་མ་10་ཙམ་སྐར་མ་3་ཙམ་གྱི་བཀའ་སློབ་ཚུར་ཟུར་འདོན་བྱས་བྱས་ནས་ད་འདི་ཨ་ནི་སོ་སོའི་གི་ལངས་ཕྱོགས་མ་མཐུན་པ་དང་སོ་སོ་དང་ལྟ་བ་མ་མཐུན་པ་ལ་ཨ་ནི་སྟོན་བྱས་ནས་འདི་བསྒྲིགས་བྱས་ནས་ད་ཁྱོད་ལྟ་བ་འདི་གོང་ས་མཆོག་གི་བཀའ་ལ་མཐུན་གྱི་མི་འདུག་ད། ཨ་ནི་འདི་ཕར་ཅིག་ག་ལོར་ད་ལག་ཆ་དུ་མ་སོང་ཅིག་བེད་སྤྱོད་བྱས་བྱས་ནས་གོང་ས་མཆོག་གི་མཚན་བེད་སྤྱོད་བྱེད་ཡ་དང་གོང་ས་མཆོག་གི་བཀའ་སློབ་བེད་སྤྱོད་བྱེད་ཡ། དེ་འདྲའི་རིགས་འདི་གས་དེ་གིས་ཨ་ནི་གོང་ས་མཆོག་དང་མི་མང་གི་བར་ལ་འགལ་རྐྱེན་བཟོ་འདུག་བ། དེ་འགལ་རྐྱེན་བཟོས་པ་ཡིན་ན་གཅིག་པ་གཅིག་རྐྱང་རེད། དམ་ཚིག་ཉམས་ཆག་འགྲོ་གི་རེད། བསོད་ནམས་ཉམས་གི་རེད། བསོད་ནམས་ཉམས་ན་གོང་ས་མཆོག་སྐུ་ཚེ་ལ་བར་ཆད་ཡོང་ཡ་གི་རྒྱུ་རྐྱེན་ཅིག་གྲུབ་འགྲོ་གི་ཡོད་རེད་རང་བཞིན་གྱིས། དེ་ཡིན་དུས་དེ་འདྲའི་ལ་ བསམ་བློ་བཏང་བྱས་ནས་བཀའ་ཤག་གི་དགོངས་པ་བཞེས་བྱས་ནས་རེད་བ། དེ་འདྲའི་གི་དགོངས་པ་བཞེས་བྱས་ནས་ཕལ་ཆེར་མེད་འགྲོ་བསམ་པ་ཅིག་ད་བསམ་གྱི་འདུག་གཞན་རེད་ད་མི་མང་དང་གོང་ས་མཆོག་སྐུ་ཕྲེང་ན་རིམ་གྱི་བར་ལ་རེད་ད་དམིགས་བསལ་གྱི་འབྲེལ་བ་ག་རེ་ཡོད་རེད་ལབ་ཡ་ཅིག་ད་དེ་འདྲ་ཅིག་སླེབས་མ་དགོས་པ་ཞིག་བསམ་འདུག་ལགས་སོ། ཏན་ཏན་རེད། རྒྱལ་དབང་སྐུ་ཕྲེང་ལྔ་པ་ནས་བྱས་ནས་གི་བོད་ཀྱི་ཆབ་སྲིད་བསྐྱངས་པ་བྱས་ནས་ད་ལྟའི་བར་དུ་སླེབས་པ་རེད། ལྷག་པར་དུ་བོད་ཀྱི་གཉན་འཕྲང་ཅན་གྱི་དུས་རབས་དེ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོའི་སྒང་ནས་བོད་པ་དེ་བསྐྱབས་བསྡད་པ་ཅིག་རེད། བདག་འདྲ་རང་ལ་བརྩེ་བ་དེས་ཀྱང་ཁྱོད་ཐུགས་སྙིང་རྗེས་ཆར་མི་ཕོད་ཟེར་བྱས་ནས། སྤྱན་རས་གཟིགས་ལ་ཡ། དེ་ནས་བསྟོད་པ་ནང་ལོགས་ལ་ཧ་ཅང་གི་སེམས་ཅན་སྤྱི་ལ་ཡ་བརྩེ་བ་ཡོད་པ་དང་ལྷག་པར་དུ་བོད་ཁ་བ་གངས་ཅན་གྱི་མི་ལ་ཡ་བརྩེ་བ་ཡོད་པ་དེ་འདྲ་ཅིག་གསུངས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་ཡ་ཏན་ཏན་རེད། ལྷག་པར་དུ་ད་ད་ལྟ་འདི་ལ་ཡ་ཆབ་སྲིད་ཀྱི་ཐོག་ནས་ཏན་ཏན་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟ་ཁྱེད་ཀྱི་བཀའ་མོལ་ཅིག་ནང་ལོགས་ལ་ཡ་ད་ལྟ་འདི་ཅིག་གི་ཞུ་འདོད་པ་བྱུང་སོང་། དཔེར་ན་སྐུ་མདུན་ཡིད་བཞིན་ནོར་བུ་ཐག་ཉེ་ས་ལ་བཞུགས་མཁན་གྱི་མི་དེ་ཚོ་གིས་ད་སྐུ་མདུན་ཡིད་བཞིན་ནོར་བུ་གི་ཅིག་ཞབས་མ་འཐེན་ཡ་དང་དེ་གི་དཀའ་ངལ་ཞིག་བཟོས་བསྡད་ཀྱི་འདུག་དེ་གི་དེ་འདྲ་བཟོས་བསྡད་པ་ཡིན་ན་ཡང་ཅིག་གི་བོད་པའི་གི་བར་དུ་ལ་ཡང་མང་པོ་ཅིག་ལ་དམ་ཚིག་འགྲོ་གི་ཡོད་པ་དང་དེ་ནང་བཞིན་གྱི་གོང་ས་མཆོག་གི་བཀའ་དེ་ཚོ་བཅད་གཏུབ་བྱས་ནས་ཡར་མར་ཅིག་ཁོ་རང་ཚོ་དགོས་ཡ་ལ་ད་ཁ་སང་འདི་ལ་བཀའ་མོལ་གནང་མཁན་དེ་བྱུང་སོང་། སྡིངས་ཆ་འདི་སྒང་ལ་ཡང་གོང་ས་མཆོག་གི་བཀའ་བེད་སྤྱོད་བཏང་བྱས་ནས་མི་སྡུག་པོ་དེ་ཟེར་ཡ་བཟོ་འདྲ་དེ་འདྲ་བྱུང་སོང་། དེ་འདྲ་པོ་འདྲ་པོ་རེད། དེ་འདྲ་ཡིན་དུས་ད་དེ་ཚོ་ལ་ཡ་ད་དེ་ཚོ་ཁོ་མ་འགྲིག་པ་རེད་བ། གསལ་པོ་ཞིག་རེད་བ། དེ་ཡིན་དུས་ད་དེ་ཚོ་ཐེར་འདོན་བྱེད་ཡ་ལ་ཐབས་ལམ་ག་རེ་ཡོད་རེད། ད་མི་མང་ནང་ནས་གོང་ས་མཆོག་གི་བཀའ་བཅད་གཏུབ་བྱེད་ཡ་དང་ཨ་ནི་ཅིག་བེད་སྤྱོད་བྱེད་ཡ་འདི་གས་འདི། ཐག་ཉེ་ས་ནས། ད་ག་རེ་ལབ་ན། ཅིག་དགེ་མཚན་ཆེ་ཆུང་དང་བསམ་བློ་བཏང་པ་ཡིན་ན། ཅིག་ཀླད་པའི་གི་ཤེས་ཚད་རེད། མཐོང་རྒྱ་ཐོས་རྒྱ་རེད། དེ་ཚོའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་ཏོག་ཙམ་ཞིག་སྣང་མེད་བཏང་པ་ཡིན་ན་ཁོ་འགྲིག་ཡ་འདྲ་བོ་ཞིག་རེད། དེ་ཡིན་ན་ཡང་ད་ཐག་ཉེ་ས་དང་འགན་ཡོད་ས། འགན་ཡོད་མཁན་དེ་ཚོའི་གི་ཨ་ནི་ད་ང་འདི་དྲན་པ་ག་ལབ་དགོས་རེད། གཅིག་ལ་ད་དྲན་པ་འདི་གསལ་པོ་ཞེ་དྲག་མི་འདུག་སྔོན་མ་ཕ་གི་སྐྱབས་མགོན་རིན་པོ་ཆེ་ད་ལྟ་ཕ་གི་ལ་ཕེབས་ཏེ་ཡོད་རེད། ག་རེ་ཟ། མི་ནི་སོ་ཊ་ཨེམ་རོ་ཡུ་ནི་ཝར་སི་ཊི་ལ་སྐུ་ལུས་བརྟག་དཔྱད་བྱེད་ལ་ཕེབས། ཨ་ནི་འདི་ནི་ཕ་གི་ལ་ཐུགས་ངལ་གསོས་བྱས་ནས་བཞུགས་ཏེ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཕ་གི་ལ་ག་རེ་ཟ། ལུང་བསྟན་དེ་འདྲས་ལྷ་དང་དེ་འདྲས་ལ་ལུང་བསྟན་ཞུས་བྱས་ནས། དེ་ནས་ཕ་གི་ཚགས་ཤོག་ནང་ལོགས་ལ་གོང་ས་མཆོག་སྐུ་ཕྲེང་ཐུང་དུ་འགྲོ། སྐུ་ཕྲེང་13་ནས་10་ཆགས་ཡ་དང་དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་དེ་ནས་མི་མང་པོ་ཅིག་གི་མིང་འདི་ཚོ་འདི་ཚོ་རེད། ད་འདི་ 113་ནས་མར་ཆག་ཡ་ཟེར་བ། ཨ་ནི་འདི་གས་དེ་རེད། ད་ཨ་ནི་གསར་འགོད་ནང་ལ་བཀོད་བྱས་འདུག་ཕེབས་ཡ་དང་གཅིག་དེ་འདི་གས་དེ་ཡང་མཚོན་དོན་གཅིག་ཆགས་འགྲོ་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་པ་དང་ཨ་ནི་ཕ་གིར་མཇལ་ཁ་བཅར་བྱས་ནས་དེ་ནས་ག་ལབ་དགོས་རེད། ད་ཞུ་གཏུག་ཏུ་མ་སོང་། དེ་འདྲས་ཞུས་པའི་གི་གནས་ཚུལ་དེ་འདྲས་མང་པོ་ཅིག་རྗེས་ལ་ཡིག་ཐོག་ལ་ག་བ་ག་ས་ལ་ལིག་བྱས་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་སླེབས་འདུག་ད་དེ་ཚོ་འདུག་ལྟ་ཡོང་དུས་ག་ནས་ད་འདི་འདྲས་བྱེད་ཀྱི་ཡོད་ན་དངོས་གནས་ཁོ་རང་ཕ་གིར་གང་ལ་བཞུགས་བྱས་ནས་རེད་ད། ཀུན་སློང་འདི་འདྲས་དང་ཕྱག་ལས་འདི་འདྲས་གནང་གི་ཡོད་པས་ན་ཨ་ནི་མ་བཞུགས་ན་ཡག་མེད་འགྲོ་བསམ་བསམ་རེད། དེ་འདྲས་མཚམས་མཚམས་དཔེ་མི་སྲིད་ཀྱི་ག་ལབ་དགོས་རེད། སོ་སོ་སོ་ལ་ཨ་ནི་མིག་ཆུ་ཐོན་དགོས་ཡ། དེ་འདྲས་ཀྱི་གནས་སྟངས་དེ་འདྲ་སླེབས་འདུག་ཨ། དེ་ཚོའི་དྲང་བདེན་རེད་ད། དངོས་གནས་མི་མང་དང་གོང་ས་མཆོག་གི་བར་དུ་འགལ་ཟླ་རྐང་བཙུགས་ནས་བཟོ་གི་ཡོད་པ། དེ་འདྲས་ཀྱི་ཚོར་བ་ང་འདྲ་བོ་ལ་སླེབས་ཀྱི་འདུག་ད་ཡང་ཁ་ཤས་མང་པོ་ལ་སླེབས་ཡོད་ཀྱི་མ་རེད་བ། ཨ་ནི་ག་ཚོད་རེད་ད། ད་ཡང་ང་དང་ང་འདྲ་བོ་མི་ཁ་ཤས་ལ་དེ་འདྲས་སླེབས་ཀྱི་འདུག་དེ་འདྲས་སླེབས་པ་ཡིན་ན། ཨ་ནི་མི་དང་མི་འདི་དང་འདི་འདི་དང་འདིའི་བར་ལ་ད་དེ་འདྲས་འགལ་ཟླ་བཟོས་བཞག་ཨ་ནི་གོང་འདི་གས་དེ་གོང་ས་མཆོག་གིས་གསན་གཟིགས་བྱུང་པ་ཡིན་ན་གོང་ས་མཆོག་ཐུགས་ལ་ཡང་མ་བདེ་བ་དང་ཐུགས་བློ་ཕམ་པ་དང་དེ་འདྲས་རང་བཞིན་གྱིས་ཡོང་གི་འདུག་བ། དེ་བྱུང་པ་ཡིན་ན་རང་བཞིན་གྱིས་འདིའི་བར་ལ་ད་འགལ་ཟླ་བཟོས་ཡོང་དུས་ག་ལ་ཨ་ནི་དམ་ཚིག་ཤོར་སོང་ང་། དམ་ཚིག་ཤོར་བའི་རྒྱུ་མཚན་ལ་བརྟེན་བྱས་ནས་བསོད་བདེ་བསོད་ནམས་མར་ཆག་གི་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། ད་བར་ཆད། ལགས་སོ། དཔེར་ན་ཆ་བཞག་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་མ་འདྲ་བ་བྱས་ནས་འདིའི་ནང་ལོགས་ལ་ཡ་དགོངས་པ་ཉམས་ལེན་བྱེད་མཁན་རིགས་མང་པོ་ཅིག་བྱུང་། ལྷག་པར་དུ་བྱེ་བྲག་སྨྲ་བའི་ནང་ལོགས་ལ་ཡ་སྡེ་པ་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོ་དེ་ལྟ་བུ་ཅིག་གི་ཕྱོགས་གཅིག་ནས་ཡོང་ཆོག་པ་འདྲ་བོ་རེད། ཡིན་ན་ཡང་ཨ་ནི་དེ་དང་མ་འདྲ་བ་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཚན་པ་ཚན་པ་བྱས་དུམ་བུ་དུམ་བུ་བྱས་ནས་ཀྱི་སོ་སོ་ལ་དགོས་པ་དེ་བེད་སྤྱོད་བཏང་པ་དེ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་ཅིག་གི་སྤྱི་ཚོགས་ནང་སྤྱི་ཚོགས་འཁྲུག་ཅིག་དགོས་ཡ་ཅིག་འཁྲུག་ཅིག་དགོས་ཡ་གི་བེད་སྤྱོད་བཏང་ཡ་དེ་ཁོ་ཚོ་གི་བེད་སྤྱོད་བཏང་མཁན་དེ་ཚོ་དམིགས་ཡུལ་ག་རེ་ཡིན། ཚོད་དཔག་འདྲ་བྱས་པ་ཡིན་ན། ད་འདི་གཅིག་བྱས་ན་དམིགས་ཡུལ་ངེས་ཅན་ཡོད་སྲིད་ཀྱི་རེད། གཅིག་བྱས་ན་དེ་འདྲའི་བྱེད་འོ་རེད་ལབ་ནས་རྒྱབ་ལོགས་ནས་འབུད་རྒྱག་རྒྱབ་མཁན་ཡོད་སྲིད་ཀྱི་རེད། དེ་འདྲའི་བྱས་ན་ཡག་པོ་ཡོད་རེད་ལབ་བྱས་ནས་འབུད་རྒྱག་རྒྱབ་མ་ཁྱེད་ཨ་ནི་ཡང་གཅིག་ གླ་ཆ་འདྲ་བོ་སྤྲད་མཁན་ཡོང་སྲིད་ཀྱི་རེད་བ། ཡང་ཕྱོགས་གཅིག་ནས་བལྟས་ན་སོ་སོ་རང་གི་ད་མི་སུ་ཡིན་པས་ན་སོ་སོ་ལ་བདག་འཛིན་ལབ་དེ་ཡོད་རེད་བ། ཤུགས་ཆེན་པོ་ཡོད་དུས་སྒང་ལ་ང་ལྟ་བ་འདི་ཡིན། ངའི་ལངས་ཕྱོགས་འདི་ཡིན། ངའི་གི་ཨ་ནི་ལངས་ཕྱོགས་འདི་ལ་ཨ་ནི་ཅིག་རྒྱབ་གཉེར་དང་མ་སོང་། ད་ཨིན་ཇི་ཐོག་ལ་ཨེ་བི་ཌེན་སི་ལབ་ར། དེ་འདྲའི་གི་རྒྱུ་མཚན་ལ་བརྟེན་བཞིན་ད། ཁྱོད་ལས་ང་ཡག་ཡིན། ཁྱོད་ལངས་ཕྱོགས་ལས་ངའི་ཡང་ལངས་ཕྱོགས་ལས་ཡག་ཡིན། ཁྱོད་ལྟ་བ་ལས་ངའི་ལྟ་བ་ལས་ཡག་ཡིན། ཡག་ཡིན་གྱི་རྒྱུ་མཚན་ག་རེ་ལབ་ན། ང་ལ་ཨ་ནི་འདི་འདྲ་བོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུངས་འདུག་དེ་གསུང་ཕྱོགས་དེ་ཨ་ནི་ངའི་དང་མཐུན་པ་འདུག་དེ་ཡིན་པ་སོང་ཙང་ཨ་ནི་ངའི་དེ་ཡག་རེད། དེ་འདྲས་དང་ཨ་ནི་ཁྱོད་རང་དེ་ནོར་བ་རེད། དེ་ཡིན་པ་སོང་ཙང་ཨ་ནི་ཁྱོད་རང་ད་ཅིག་སྤྱི་ཚོགས་ནང་ལ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཡང་ཐག་རིང་སུ་བསྡད་དགོས་རེད་ལབ་ཀྱི་ཡོད་ན་རེད། ད་ག་རེ་བྱེད། མང་པོ་ཞིག་སླེབས་ཀྱི་འདུག་ཨ་ནི་གོ་བ་ལེན་མཁན་ཡང་ད་གོ་བ་གང་བྱུང་མང་བྱུང་ལེན་སྲིད་ཀྱི་རེད་བ། ཨ་ནི་ཕ་གིའི་གི་སོ་སོའི་གི་བསམ་བློ་བཏང་སྟངས་དེ་ཕར་ཕྱོགས་དེ་གོ་བ་ལེན་ས་དེ་བས་ན་གོ་བ་ག་རེ་ཡིན་ན་ལེན་ཐུབ་ཡ་ཅིག་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཨ་ནི་རང་བཞིན་གྱི་སེམས་མི་དགའ་བ་སེམས་འཁྲུག་འགྲོ་གི་ཡོད་རེད། སེམས་འཁྲུག་པ་ཡིན་པ་ཡིན་ན་ཨ་ནི་ཡང་མིན་ན་འཛིང་གི་རེད། ཡང་མིན་ན་དེ་བར་ལ་རང་བཞིན་གྱི་པར་ཐག་ཆགས་འགྲོ་གི་རེད། དེ་འདྲས་ཀྱི་ཐག་རྒྱང་པོ་དང་ཡང་མིན་ན་འཛིང་པ་སོགས་བྱུང་པ་ཡིན་ན། དེ་ནས་རང་བཞིན་གྱིས་ད་བོད་པ་ཉུང་ཉུང་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་མ་འཆམ་པ་དང་མ་མཐུན་པ་དེ་འདུག་སེ་ཆགས་ཀྱི་ཡོད་རེད། བོད་མི་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་ཁོ་ང་ཚོའི་གི་དེ་ཕྱགས་མ་སྐུད་པ་གིས་བསྡམས་པ་ནང་བཞིན་རེད། ད་ཕྱི་ལོགས་ནས་ཅིག་བསྡམས་བྱས་ནས་ད་རྡོག་རྩ་གཅིག་སྒྲིལ་ཡིན་ད་ལབ་ཡ་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་སེམས་ནང་ནས་སེམས་ཐག་ཉེ་བོ་དགོས་ཀྱི་ཡོད་རེད། སེམས་ཐག་ཉེ་བོ་ཡོང་བ་ལ་ཡིད་ཆེས་དང་བློ་ཁེལ་དགོས་ཀྱི་ཡོད་རེད། ད་འདི་འདྲའི་འདྲ་བོ་ཞིག་ཡོང་དུས་སྒང་ལ་ཡིད་ཆེས་དང་བློ་ཁེལ་བརླག་འགྲོ་གི་ཡོད་རེད། སེམས་ཐག་རིང་དུ་འགྲོ་གི་ཡོད་རེད། ཨ་ནི་རང་བཞིན་གྱིས་འཐོར་འགྲོ་གི་ཡོད་རེད། ལགས་སོ། ད་བྱས་ན་ཨ་ནི་ད་ལྟ་ཁྱེད་ཀྱིས་བཀའ་མོལ་གནང་ཡོང་དུས་སྒང་ལ་ཡ། ཁ་སང་ཉེ་ཆར་དྲ་རྒྱའི་བརྒྱུད་ལམ་ཁག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་གྱིས་དེ་ཁོ་མ་འདྲ་མ་འདྲ་ཕྲན་བུ་ཡོང་སྲིད་པ་ཞིག་རེད། ཡིན་ན་ཡང་ད་སངས་རྒྱས་བཅོམ་ལྡན་འདས་བཀའ་ནང་བཞིན་ཆོས་ཕྱོགས་ཁོ་ན་ལ་བེད་སྤྱོད་བཏང་པ་ཡིན་ན་ད་སྤྱི་ཚོགས་ནང་ལོགས་ལ་འཁྲུག་རྐྱེན་གྱི་ཅ་ལག་ཆགས་ཀྱི་མ་རེད་བ་ཟེར་དེ་འདྲས་ཀྱི་བསམ་ཚུལ་ཡོང་གི་འདུག་བ། བྱས་ཙང་། རེད། ད་ད་ལྟའི་ཆ་ལ་ད་སྐྱབས་མགོན་རིན་པོ་ཆེ་གིས་མང་ཆེ་ཅིག་ད་ཆོས་ཕྱོགས་རང་གི་བཀའ་སློབ་གནང་གི་འདུག་རེད་རེད། དེ་ཡིན་དུས་སྒང་ལ་ཁོ་བེད་སྤྱོད་བཏང་ཡ་ཟེར་གི་ཞེ་དྲག་ཡོད་མ་རེད། བེད་སྤྱོད་ཆོས་ཕྱོགས་ཀྱི་ཐོག་ནས་གསུང་བཤད་ཕྱོགས་དེ་ཨ་ནི་མང་པོ་ཅིག་ད་ཚད་མཐོ་པོ་ཡིན་དུས་སྒང་ལ་མ་སྙོབ་པ་བྱས་ནས་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་མེད་ཧ་གོ་ཡོད་ས་མ་རེད། ད་ཡིན་ན་རེད་ད། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་གཉིས་ཀྱི་ཐུགས་འགན་བཞེས་པའི་སྐབས་ལ་ཆབ་སྲིད་གཉིས་ཀྱི་བཀའ་སློབ་གནང་གི་རེད་བ། ལགས་རེད་ལགས་རེད། ད་ནང་བཞིན་གྱི་ག་རེ་ཟ། མཚམས་མཚམས་ལ་ཆབ་སྲིད་ཁོ་རང་གི་བཀའ་སློབ་གནང་གི་ཡོད་རེད། ཨ་ནི་མཚམས་མཚམས་ལ་རེད་ད། མི་མང་པོ་གིས་ཅིག་ཞུ་གཏུག་བརྒྱབ་ཡོང་དུས་སྒང་ད་འདིའི་བློ་དང་དེའི་བློ་ལ་འབབ་པ་ཡང་དེ་འདྲའི་བཀའ་སློབ་ཡང་གནང་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ཁོ་འདི་བཀའ་སློབ་འདི་གནང་ས་དེ་ལ་གནང་གི་ཡོད་རེད་མ་གཞི་སྤྱི་ཡོངས་ཀྱིས་ཁྱབ་ཀྱི་ཡོད་མ་རེད་བ། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་བརྗོད་གཞི་གཉིས་པའི་ཐོག་ལ་ཡ། ཉག་རོང་དོན་གྲུབ་ལགས་ལ་ཡ། སྐར་མ་4་ཙམ་ཅིག་རིང་ལ་འགྲེལ་བཤད་གནང་བ་དང་། དེ་ནས་མུ་མཐུད་ནས་ཀྱི་དྲི་བ་ལ་ལན་འདེབས་གནང་རོགས་གནང་ཞུ་ཡིན། ལགས་སོ། ད་ད་ལྟ་འདི་དོན་ཚན་གཉིས་པ་དེ་རེད། གཉིས་པ་དེ་རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་བར་གྱི་འབྲེལ་བ་ལབ་དེ། ད་སྤྱིར་བཏང་རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་ཀྱི་བར་གྱི་འབྲེལ་བ་ལབ་དེ། བོད་མི་མང་བར། བོད་མི་མང་བར་གྱི་འབྲེལ་བ་ལབ་དེ་ད་དེ་ཆོས་དང་ཆབ་སྲིད་གཉིས་ཀ་སྒང་ནས་འབྲེལ་བ་ཆགས་ཡོད་རེད། ཡིན་ན་ཡང་དེ་གཅིག་ཡང་དེ་ལ་དམིགས་བསལ་གྱི་ལོགས་སུ་བཀར་ནས་ད་དེ་རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་མང་གི་བར་ལ་འབྲེལ་བ་ག་རེ་འདུག་ལབ་ཀྱི་ཡོད་ན་རེད། འབྲེལ་བ་ག་རེ་བྱས་ནས་ཡོད་རེད་ལབ་ན་རེད། དེ་འབྲེལ་བ་དེ་ག་འདྲ་རེད་ལབ་ན་རེད། དེ་ཡང་དམིགས་བསལ་གྱི་ཅིག་དྲི་བ་ཅིག་སླེབས་བསྡད་ཀྱི་ཡོད་དེ། དེ་དམིགས་བསལ་བྱས་ནས་ང་ཚོ་ཅིག་ལྟ་དགོས་ཡ་དེ་གལ་ཆེན་པོ་རེད་དྲན་འདུག་ད་དེ་དམིགས་བསལ་བྱས་ནས་ལྟ་དགོས་ན་དེ་ཡག་ས་དང་བཟང་ས་དང་སྡུག་ས་གཉིས་ཆ་གི་ལྟ་དགོས་རེད་དྲན་འདུག་མ་གཏོགས་བཟང་ས་གཅིག་པོ་ནས་ལྟ་བསྡད་ན་ཡང་འགྲིག་གི་ཡོད་མ་རེད། སྡུག་ས་གཅིག་པོ་ནས་ལྟ་ན་འགྲིག་གི་ཡོད་མ་རེད། ད་ཡག་ས་གཅིག་ནས་ལྟ་བ་ཡིན་ན་ད་རྒྱལ་དབང་ལྔ་པ་ནས་བཟུང་རེད། ཨ་ནི་སྤྱིར་བཏང་རྒྱལ་དབང་སྐུ་ཕྲེང་གསུམ་པ་ནས་ད་ལྟ་བསོད་ནམས་རྒྱལ་མཚན། དེ་ལ་ཏཱ་ལའི་བླ་མ་ལབ་ཡ་གི་མཚན་འདི་སོག་པོ་གིས་གནང་རེད་པ། དེའི་རྗེས་ནས་ད་ལྟ་14་བར་དུ་ད་ཏཱ་ལའི་བླ་མ་ལབ་ཡ་གི་མཚན་འདི་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་ང་ཚོ་བོད་རང་ལ་རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་ལབ་ནས་རྒྱལ་དབང་ལབ་ཡ་དེ། ད་གོང་ས་རྒྱལ་བ་རིན་པོ་ཆེ་ལབ་ཡ་དེ་མཚན་འདི་ང་རང་ཚོ་གི་བོད་པ་ནང་ནས་ཐ་སྙད་མཐོ་ཤོས་དེ་བྱས་ནས་ཡོད་བཞག་པ་ཅིག་རེད། ད་དེ་ལ་མི་ཡང་གཞན་པ་ཅིག་གི་ཐ་སྙད་ཅིག་དེ་གི་མགོ་ལ་སྒར་ནས་དེ་ཅིག་ད་ར་འདྲ་པོ་བཏགས་ནས་འགྲོ་དགོས་ཡ་ཅིག་གལ་ཆགས་ཡོད་མ་རེད་དྲན་འདུག་ད་ཡིན་ན་ཡང་རྒྱལ་དབང་སྐུ་ཕྲེང་ལྔ་པ་ནས་བཟུང་སོག་པོ་གི་སྟོབས་ཤུགས་ལ་བརྟེན་ཨ་ནི་གཙང་པ་སྡེ་སྲིད་དེ་རྩ་མེད་བཏང་། ད་ལྟ་བོད་སྡེ་པ་གཞུང་ལབ་ཡག་གི་ཤོད་སྟངས་ཐ་སྙད་དེ་སྡེ་སྲིད་ཀྱིས་བོད་ཀྱི་གཞུང་དེ་བཟུང་གི་ཡོད་དུས་སྡེ་པ་གཞུང་ལབ་ཡོད་པ། ད་བོད་སྡེ་པ་གཞུང་མགོ་མཇུག་ལོག་ཨ་ནི་དགའ་ལྡན་ཕོ་བྲང་གི་གཞུང་དེ་གསར་པ་དེ་བཙུགས་དེ་འདྲ་བྱེད་གི་བྱས་ནས་ད་དེ་སོག་པོའི་སྟོབས་ཤུགས་ཀྱི་དངོས་གནས་ཡིན་ན་ད་ཕྱི་མགོ་ནང་གཙང་བྱེད་ཡ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། སོ་སོ་གི་དཔོན་པོ་དེ་དེ་ནས་ད་ཆོས་ཀྱི་དེ་འདྲ་རྒྱལ་ཁབ་ཅིག་གི་དམག་ལ་དམག་གི་སྟོབས་ཤུགས་ཀྱི་འདི་བྱས་ནས་སོ་སོ་གི་དཔོན་པོ་དེ་བསད་ཀྱི་ཡོད་རེད་པ། རྩ་མེད་བཏང་གི་ཡོད་རེད་པ། ཨེ་ནས་དེ་ལ་ཡང་སོ་སོ་ད་སྤྱིར་བཏང་ནང་ནས་དཔོན་པོ་དེ་རྩ་མེད་བྱེད་ཡ་ལ་གཞན་པ་གི་སྟོབས་ཤུགས་ཅིག་གཡར་ནས་རྩ་མེད་བྱེད། རྩ་མེད་བྱེད་ཚར་དེ་ཡང་སོ་སོ་གི་ཨེ་ནི་གཞུང་དེ་སོ་སོ་གི་རང་དབང་གི་སྒང་ནས་བཟུང་ཐུབ་ཀྱི་ཡོད་ན་ཡང་དེ་གནས་ཚུལ་ལྷག་ཅིག་རེད། ཡིན་ན་རྒྱལ་དབང་སྐུ་ཕྲེང་ན་རིམ་ནས་བྱས་ཏེ་གཞུང་དེ་ཨེ་ནི་ཅིག་ཡར་འགྲོ་ལ་མར་འགྲོ་ལ་ཅིག་ད་ད་ལྟ་སོག་པོ་གི་སྟོབས་ཤུགས། རྒྱ་ནག་གོང་མ་གི་སྟོབས་ཤུགས། རྒྱལ་དབང་སྐུ་ཕྲེང་ལྔ་པ་ཁོ་རང་རང་རྒྱ་ནག་ལ་ཕེབས་རེད། རྒྱལ་དབང་སྐུ་ཕྲེང་ལྔ་པ་རྒྱ་ནག་ལ་ཕེབས་པའི་སྐབས་དེ་ལ་ཡང་ཏཱ་ལའི་བླ་མ་ད་ནུབ་ཕྱོགས་ཀྱི་ཅིག་རྒྱ་མཚོའི་མིང་ཅན་ཨ་ནི་ད་ལྟ་དེ་ནང་པ་སངས་རྒྱས་པ་གི་ད་ལྟ་ད་ཅིག་གོ་གནས་འདྲ་བོ་ད་དེ་འདྲའི་སྤྲད་ཡག་གི་ཐོབ་འདྲ་བོ་དེ་འདྲ་ཡང་གནང་ཡོད་རེད། སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་བོད་ཀྱི་ད་ལྟ་འདི་ཆོས་སྲིད་གཉིས་ཀྱི་རྒྱལ་པོ་ཡིན་དུས་རྒྱ་ནག་གོང་མ་རྩ་ནས་ཐོབ་དང་གོ་ས་ཅིག་ལེན་དགོས་ཡག་གི་གནས་སྟངས་ཁོ་རང་ཆགས་ཡོད་མ་རེད། རྒྱལ་དབང་ལྔ་པ་ལ་ད་ལྟ་འདི་སོ་སོ་གི་ལུང་པ་དེ་ད་ལྟ་འདི་སྡེ་སྲིད་དེ་མ་ཨ་ནི་མགོ་མཇུག་ལོག་ནས་སོ་སོ་གི་ད་བོད་སྡེ་པ་གཞུང་དེ་མགོ་མཇུག་ལོག་དེ་བོད་ཀྱི་ད་ལྟ་དགའ་ལྡན་ཕོ་བྲང་དེ་གཞུང་གསར་བ་དེ་བཟུང་བསྡད་ཡོད་རེད་པ། དེ་གཞུང་གསར་བ་དེ་གི་ཨེ་ནི་མི་གཞན་པ་ཅིག་ལ་ཐོབ་དང་གོ་ས་གི་དཔང་ཡིག་ཅིག་ལེན་དགོས་ཡག་གི་གནས་སྟངས་ཆགས་ཡོད་མ་རེད། དཔེ་མཚོན་ཅིག་ཞུས་པ་ཡིན་ན་ང་ཚོ་ཉག་རོང་ཕྱོགས་དེ་ལ་ཉག་སྐེད་མགོན་པོ་རྣམ་རྒྱལ་ལབ་ཡག་ཅིག་བྱུང་རེད། ད་དེ་ཕལ་ཆེར་ཡོངས་གྲགས་ཀྱི་མ་གོ་མཁན་ཡོད་ཀྱི་མ་རེད། ཉག་སྐེད་མགོན་པོ་རྣམ་རྒྱལ་དེ་ལ་ད་མན་ཇུ་གི་སྐབས་དེ་ལ་མན་ཇུ་གི་སྐབས་དེ་ད་ང་ཚོ་བོད་ཀྱི་སྤྱིར་བཏང་བོད་ཀྱི་ཁ་འཐོར་བྱས་ནས་བསྡད་ཡོད་རེད་པ། ཨ་ནི་བླ་མ་འདྲ་བོ་དང་ས་གནས་ཀྱི་ཅིག་ས་གནས་དཔོན་པོ་འདྲ་བོ་དང་དེ་ཚོ་མང་ཆེ་བ་རྒྱ་ནག་དང་ཐ་ན་མ་ཕྱི་དྲན་འགྲོ་མ་ཐུབ་ན་སི་ཁྲོན་ལ་ཡིན་འདུག་སི་ཁྲོན་ཚུན་ཆོད་ནས་དཔོན་པོ་དེ་ཚོའི་ལག་པ་ནས་ཅིག་ཡི་གེ་རེ་ལེན་ཡང་ཐབས་ལྟ་བསྡད་ཀྱི་ཡོད་པ་གི་གནས་སྐབས་ཅིག་རེད། ད་དེ་དུས་སྐབས་དེ་ལ་མན་ཇུ་གིས་ད་ལྟ་འདི་ཉག་སྐེད་མགོན་པོ་རྣམ་རྒྱལ་ལ་ཐོབ་ཡིག་ཅིག་སྤྲད། ཐོབ་ཡིག་ཅིག་སྤྲད་པ་དེ་ཉག་སྐེད་མགོན་པོ་རྣམ་རྒྱལ་གྱིས་ག་རེ་ལབ་རེད་ལབ་ན། སྟོད་རྒྱ་གར་རྒྱལ་པོ་མི་རེད། སྨད་རྒྱ་ནག་རྒྱལ་པོ་མི་རེད། ང་ཉག་སྐེད་མགོན་པོ་རྣམ་རྒྱལ་མི་རེད། མི་དང་མི་འོག་ལ་མགོ་སྒུར་གི་མ་རེད། ཁོ་དེ་ཐོབ་ཡིག་ཞྭ་མོ་ཅིག་དང་ཅིག་ཡོད་རེད་ལབ་འདུག་ང་ཧམ་སང་ཡིན་ན་ཅིག་ལ་ད་དེའི་མིང་ཅིག་འདུག་དེ་ཕྱི་ནང་ལ་ཡིག་བཞག་རེད་གོ། དེ་འདྲ་བོ་ཅིག་དགོས་ཡོད་རེད། ཉག་སྐེད་མགོན་པོ་རྣམ་རྒྱལ་ལབ་ཡས་དེ་སྐབས་དེ་དུས་དམག་དཔོན་ཅིག་རེད། རྒྱལ་དབང་ལྔ་པ་འདྲ་པོ་གི་དེ་འདྲའི་དཔུང་ཤུགས་དང་དེ་འདྲའི་སྤྱིར་བཏང་ང་ཚོ་ད་ས་གནས་གཅིག་གི་དམག་དཔོན་ཅིག་རེད་མ་གཏོགས་དེ་འདྲའི་གི་སྟོབས་དང་མངའ་ཐང་དང་དེ་འདྲའི་ཁོ་རང་ཡོད་མ་རེད། ཡིན་ན་དེ་ལ་ཅིག་སོ་སོ་གི་སོ་སོ་ལ་སྤོབས་པ་དང་སོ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 ་ལ་ཅིག་ཡིད་ཆེས་གདེང་ཚོད་ལབ་ཡས་དེ་དེ་འདྲའི་ཅིག་ཡོད་རེད་བ། དེ་འདྲའི་ཅིག་དགོས་ཀྱི་ཡོད་རེད་དངོས་གནས། ཡིན་ན་ད་རྒྱལ་དབང་ལྔ་པ་ནས་བཟུང་སྟེ་ད་ལྟ་14བར་དུ། ཨ་ནི་རྒྱ་ནག་དང་སོག་པོ་དེ་ཚོ་ལ་མགོ་བཏགས་ནས་ཅིག་ད་སྐྱབས་ཞུས་ནས་དཔེ་བཞག་ན་རྒྱལ་དབང་ལྔ་པ་རྒྱ་ནག་གོང་མ་རྩར་འགྲོ་དུས་མགོ་སྒུར་སྒུར་གྱི་གདན་དམའ་བོ་ཅིག་ཕར་ལྟ་ན་དངོས་གནས་ཅིག་ཞེ་པོ་ཅབ་ཆང་གི་བཟོ་འདྲ་བོ་ཅིག་ཡོད་རེད། ད་ད་ལྟ་རི་མོ་ཡོད་རེད། ད་དེ་འདྲའི་ཅིག་གི་དངོས་གནས་བོད་ཀྱི་རྒྱལ་པོ་རེད། རྒྱ་ནག་གི་རྒྱལ་པོ་ད། དེ་ལ་མགོ་སྒུར་དགོས་ཡ་ཅིག་འདུག་ད་ད་ལྟ་ངག་དབང་ལགས་ཀྱིས་གོང་དུ་གསུངས་ཡ་དེ་ག་ནང་བཞིན་རེད། ད་ལྟ་ཏཱ་ལའི་བླ་མ་ལབ་ན་མ་གོ་མཁན་ཕལ་ཆེར་མེད་མཁན་འདྲ་བོ། ཊི་བེ་ཊན་ལབ་ན་མ་གོ་མཁན་འདུག་བ། ད་ང་ཚོ་བོད་པ་གི་མི་ལབ་ན་རེད། རྒྱལ་ཁབ་ལབ་ན་རེད། ལུང་པ་ལབ་ན་དེ་གི་དེ་ངོ་སྤྲོད་བྱེད་ཡ་ལ་སོག་པོ་གི་མིང་ཅིག་གི་ངོ་སྤྲོད་བྱེད་འདོད་དགོས། བོད་པ་རང་གི་མིང་གི་བོད་པ་རང་ངོ་ཤེས་ཡོད་མ་རེད། ད་ཏཱ་ལའི་བླ་མ་ལ་ཏཱ་ལའི་བླ་མ་བོད་པ་གི་ཐ་སྙད་ཁོ་རང་མ་རེད་བ། ད་རྒྱལ་བ་རིན་པོ་ཆེ་ལབ་ཡ་དེ་དེ་འདྲའི་ཅིག་སྐད་གྲགས་འགྲོ་ཡོང་ན། བོད་པ་རང་གི་ཐ་སྙད་བོད་པ་རང་གི་མིང་གི་བོད་པ་རང་གི་མི་དང་ལུང་པ་ངོ་སྤྲོད་བྱེད་འགྲོ་ཡོད་རེད། དེ་ཚོ་དངོས་གནས་ཀྱི་ཅིག་ང་ཚོ་ད་ཤི་འཐབ་རོ་འཐབ་བྱས་ནས་དེ་ཚོ་ཐ་སྙད་དེ་ཚོ་ལ་བདག་པོ་བརྒྱབ་ནས་ཞེ་པོ་ཅིག་འདི་བྱེད་དགོས་རེད། དེ་ཚོ་ཐ་སྙད་དེ་ཚོ་མི་གི་ང་ཚོ་ལ་དཔེ་བཞག་ན་གཉའ་སྒ་འདྲ་བོ་གཉའ་སྒ་འདྲ་བོ། སེམས་ཅན་ཕ་ཡུལ་ལ་མནའ་མ་ལ་ཡ་ཅིག་ཡོད། མནའ་ལ་མནའ་ཕུག་ནས་ཐག་པ་བཏགས་ཡ་ཅིག་ཡོད། དེ་ནང་བཞིན་རེད་མ་གཏོགས་དེ་ཡག་ག་ཅིག་ནས་བལྟས་ཡོད་མ་རེད་ད། དེ་མིང་དེ་ཚོ། ང་ཚོ་ད་ལྟ་རྒྱན་ཆ་འདྲ་བོ་ཡིན་དང་ད་ཅིང་ད་ལྟ་དེ་རྒྱ་གར་དང་ནེ་པ་ལི་དེ་ཚོ་སྐྱེ་དམན་མནའ་ཕུག་བསྡད་ངེས་འདུག་དེ་ནང་བཞིན་བྱས་ནས་ད་ལྟ་དེ་ག་ཁྲི་ཁྲི་བྱས་ནས་འགྲོ་ཡ་འདྲ་བོ་གནས་སྟངས་ཆགས་འདུག་དེ་ཚོ་བོད་པ་རང་གི་ཐ་སྙད་དེ་ཚོ་བེད་སྤྱོད་མ་གཏོང་ཡ་ཅིག་གཞན་པ་ཅིག་གི་ཐ་སྙད་དེ་ཐོབ་ཐང་གོ་ས་ཞུ་ཡོད། བོད་པ་རང་གི་མི་གིས་བོད་པ་རང་གི་མི་ལ་ཐོབ་ཐང་གོ་ས་སྤྲད་དགོས་རེད་མ་གཏོགས་མི་གཞན་པ་ཅིག་གི་ཐོབ་ཐང་གོ་ས་སྤྲད་ནས་ལེན་དགོས་ཡ་གི་གནས་སྟངས་ཆགས་མེད་པ། འོ་དེ་འདྲས་བྱས་དུས་ད་དེ་སྐུ་ཕྲེང་ན་རིམ་དེ་གི་བརྒྱུད་རིམ་ནས་མར་ཡོང་དུས་སོང་ཡ་དེ་སྐུ་ཕྲེང་13པ་གི་སྐབས་ནས་སྤྱིར་བཏང་རྒྱལ་དབང་སྐུ་ཕྲེང་ན་རིམ་དེ་འདྲས་ལ་ཨ་ནི་ད་སྐུ་ཚེ་ཡུན་རིང་པོ་བཞུགས་མ་ཐུབ་པའི་དེ་འདྲས་མང་པོ་བྱུང་ཡོད་རེད། ད་ཡིན་ན་ཡང་ང་ཚོ་གཅིག་ཉེ་ས་གཅིག་ནས་གསལ་བོ་གཅིག་ལ་དངོས་གནས་ཀྱི་གཅིག་གནད་དོན་ཆེན་པོ་གཅིག་ལ་རྒྱལ་དབང་སྐུ་ཕྲེང་13པ་དེ་ཨ་ནི་དུག་དྲངས་ནས་བཀྲོངས་ཡིན་པ་དེ་དེ་གསལ་བོ་ཆགས་ཡོད་རེད། ད་དེ་གནས་ཆུང་སྐུ་རྟེན་ཨ་ནི་ད་དེ་སྐབས་དེ་གི་ད་ལྟ་ཟམ་གདོང་བླ་མ་འདྲ་བོ་རེད། རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་བསྡད་མཁན། འོ་དེ་དེ་ཚོ་གི་ནང་དོན་བྱས་ནས་སྨོན་ལམ་སྤྲད་ནས་བཀྲོངས་བཞག་ཡས་དེ་ཡོངས་གྲགས་རེད། འོ་དེ་མ་གཏོགས་རྒྱལ་དབང་སྐུ་ཕྲེང་13པ་གི་སྐུ་ཚེ་དེ་ཟིན་པ་ཡིན་ན། ད་བོད་ལ་ད་ལྟ་གི་འདི་འདྲའི་ཅིག་གི་གནས་སྟངས་མ་ཡོང་ཡ་དེ་མི་མང་པོ་ཅིག་གིས་ཡིད་ཆེས་བྱེད་ཀྱི་ཡོད། དེ་ང་ཚོ་དངོས་གནས་ཡིད་ཆེས་ཀྱི་ཆགས་ཡ་ཅིག་རེད། རྒྱལ་དབང་ད་སྐུ་ཕྲེང་13པ་དེ་ཉམས་མྱོང་སྒང་ནས་ཡིན་ན་རེད། ཨ་ནི་ཅིག་ད་རྣམ་དཔྱོད་སྒང་ནས་ཡིན་ན་རེད། ག་རེ་ཡིན་ན་རྒྱལ་དབང་ཁོང་ལ་ཨ་ནི་ཅིག་སྐུ་ཚེགས་མང་པོ་ཅིག་འཕྲད་བསྡད་ཡོད་རེད། རྒྱ་གར་ལ་བྲོས་དགོས་བྱུང་རེད། སོག་པོ་ལ་བྲོས་དགོས་བྱུང་རེད། རྒྱ་ནག་ལ་བྲོས་དགོས་བྱུང་རེད། སྐབས་དེ་དུས་རྒྱ་གར་གྱི་གནས་སྟངས། སོག་པོ་གི་གནས་སྟངས། རྒྱ་ནག་གི་གནས་སྟངས་ཚང་མ་སྒང་བསྡད་ཡོད། དེ་བྱས་ནས་ཨ་ནི་དབྱིན་ཇི་གི་སློབ་གྲྭ་བཙུགས་ཡ་དང་ཨ་ནི་དམག་ཡ་འདི་གསོ་སྐྱོང་བྱེད་ཡ་དང་ཁོང་གིས་དངོས་གནས་ད་ཀླད་པ་ནང་ལ་ད་ལྟ་གི་ཅིག་དུས་ཚོད་ཀྱི་ག་རེ་ག་རེ་དགོས་ཀྱི་ཡོད་མེད། རྒྱལ་ཁབ་ཅིག་འཛིན་སྐྱོང་བྱེད་དགོས་ཡ་ལ་ག་རེ་ག་རེ་དགོས་ཀྱི་ཡོད་མེད་ཚང་མ་སྒང་བསྡད་ཡོད། དེ་བྱས་ཏེ་ཨ་ནི་དེ་གི་འགྱུར་བ་མང་པོ་ཅིག་བཏང་བསྡད་ཀྱི་ཡོད་རེད་པ། ད་སྐུ་དྲག་དང་དེ་ཚོའི་ནང་ནས་མ་འཆམ་པ་ད་དེ་ལ་མ་དགའ་བ་བྱས། ཨ་ནི་གནས་ཆུང་དང་ད་ལྟ་དེ་ཚོ་ལུང་བསྟན་རྫུན་མ་ཕབ་ཅིག་སྨན་རྫུན་མ་སྨན་ལོག་སྤྲད་ཅིག་སྨན་ལོག་ནང་ན་ད་དུག་སྤྲད་རེད་པ། དེ་མ་གཏོགས་སྨན་ལོག་ཅིག་ག་ཡོད། འོ་དེ་བྱས་ནས་སྐུ་ཚེ་མ་ཟིན་པ་རེད། ད་ད་ལྟ་སྐུ་ཕྲེང་14པའི་རིང་དེ་ད་ང་ཚོ་ཡག་སྡུག་གི་བཤད་མེད། ད་ཡག་ས་ནས་བཤད་ན་ད་ལྟ་ཁོང་གིས་གསུངས་ཚར་སོང་། ངས་དེ་ལས་ལྷག་ཅིག་གི་ཞུ་ཡ་མི་འདུག་ད་རྒྱལ་དབང་ད་ལྟ་སྐུ་ཕྲེང་14པ་དེ་དགུང་ལོ་ད་གཞོན་གཞོན་དེ་འདྲའི་གི་སྐབས་ནས་ད་ལྟ་བར་དུ་བོད་ཀྱི་དངོས་གནས་ད་ཅིག་ལོ་རྒྱུས་གཉན་འཕྲང་ཅན་འདི་འདྲ་ཅིག་གི་སྐབས་ལ་ཆུ་ལོག་ལངས་པ་ཅིག་ལ་ད་རྐང་པ་བརྒྱབ། དངོས་གནས་གཡག་གི་སྒང་ལ་ཞོན་དེ་འདྲ་ཅིག་དཀའ་ལས་བརྒྱབ་ནས་ཆུ་ལོག་ལ་ཕེབས། ད་བོད་ཀྱི་རྩ་དོན་སྒང་ལ་ད་འཛམ་བུ་གླིང་སྐོར་ར་བརྒྱབ་ནས་ཅིག་འགྲོ་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད་ད་དེ། ཡིན་ན་ཡང་དེ་ལ་མ་ལྟོས་པ་ཅིག་རྒྱལ་དབང་སྐུ་ཕྲེང་འདི་གི་རིང་ཨ་ནི་བོད་རྒྱ་མི་ལ་ཡིག་ཐོག་ནས་རྩིས་སྤྲད་བཞག་ཡ་ཅིག་ལོ་རྒྱུས་ནང་ལ་ཆགས་ཚར། ད་དེ་དངོས་གནས་ཀྱི་རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་མང་བར་ལ་འབྲེལ་བ་ག་རེ་བྱུང་གི་ཡོད་རེད་ལབ་ན། དེའི་དངོས་གནས་ལོ་རྒྱུས་ནང་ལ་དེའི་འབྲེལ་བ་དེ་ཐོན་ཡོང་གི་རེད་དྲན་གྱི་འདུག་ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་ཁྱེད་ཀྱི་བཀའ་མོལ་དང་འབྲེལ་བའི་ཐོག་ནས་དྲི་བ་དང་པོ་དེ་ལ་ཡ། རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་མང་བར་དུ་འབྲེལ་བ་ཟེར་ཡ་དེ་ད་ལན་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དང་འབྲེལ་བའི་ཐོག་ནས་བལྟས་པ་ཡིན་ན། འདི་ལ་ཡ་དམིགས་བསལ་གྱི་ཐོག་ནས་བལྟ་དགོས་རེད། དེ་འདྲ་ཅིག་གསུངས་གནང་སོང་། དེ་གསལ་ཅིག་གནང་མེད་ན་ག་འདྲ་འདུག་ད་དེ་གསལ་ཟིན་འདྲ་པོ་ཅིག་བྱས་པ་ཡིན་ན། ད་ད་ལྟ་ཀོ་ཝེན་ཀོ་གི་ལ་ཡིག་རྒྱ་མི་ཅིག་འདུག་ཚོང་པ་ཅིག་དེ་རྒྱ་མི་ཚོང་པ་དེ་གིས་ད་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱ་མི་གཞུང་གཉིས་བར་ལ་ཨ་ནི་འབྲེལ་བ་ག་རེ་ཡོད་མེད། ད་2013་རེད་12་རེད། དེ་འདྲའི་ཅིག་ལ་འཇར་པན་ནས་ལྐོག་ནས་མཇལ་འཕྲད་གནང་སྐད་ཆ་བཤད་ཡ་ཅིག་གི་བརྒྱུད་རིམ་ཅིག་འདུག་ད་དེ་ཚོ་དངོས་གནས་ལྟ་ཡོང་ན་དངོས་གནས་དེ་གི་རྒྱབ་ལྗོངས་དེ་ལ་བསམ་བློ་ཅིག་བཏང་པ་ཡིན་ན་ཧང་སང་ཡ་རེད་དྲན་གྱི་འདུག་ད། རྒྱལ་བ་རིན་པོ་ཆེ་རྔ་བ་ཚེ་རྒྱམ་གྱི་ཁྲིད་ནས་འཇར་པན་ལ་འགྲོ། རྒྱ་མིའི་ལག་པ་རྩིས་སྤྲད། ད་དེའི་སྐབས་དེ་ཁོ་ཚོ་ག་རེ་བྱེད་ཀྱི་རེད། ཡིག་ཆ་དགོས་ཡ་དེ་ཚོ་ཚང་མ་རག་ཚར་རེད། ད་བླ་རྒན་རྩ་མེད་གཏོང་ལབ་གི་འདུག་ལབ་སོང་ཀོ་ཝེན་ཀོ་ལ། ད་ཀོ་ཝེན་ཀོ་དེ་རྒྱ་མིའི་གཞུང་ལ་མ་དགའ་མཁན་ཅིག་ཡིན་པ་དང་ཁོའི་ཁོག་པ་ལ་ན་ཚ་ཅིག་ཡོད་པ་དེ་གིས་ང་ཚོ་ལ་ལྷ་རྒྱུ་རེད་ད། དེ་མིན་པ་ཁོ་དངོས་གནས་དྲང་གནས་ཀྱི་རྒྱ་མིའི་རང་གི་མི། ཞི་ཅིན་ཕིང་གི་མི་རང་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཤོར་ཡ་རེད། དེ་མ་གཏོགས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་རྩིས་སྤྲད་རེད། འཇར་པན་ལ། ཨོ་ད། དེ་ནི་ད་ཡིག་ཆ་ཅིག་སྤྲད་བཞག་འདུག་བ། ཡིག་ཆ་དེ་སྤྲད་ཡ་དེ་རྒྱ་མི་གིས་དེ་མ་གཏོགས་སྐད་དགོས་ཡོད་མ་རེད། ལོ་རྒྱུས་ལ་ཡ་དེ་རྩ་ཆེན་པོ་རེད་པ། བོད་ལོ་རྒྱུས་སྒང་ནས་སྤྲད་ཚར་ན། མ་འོངས་པ་ཚང་མ་གི་ལོ་རྒྱུས་སྒང་ལ་ལྟ་གི་རེད་མ་གཏོགས། རྒྱལ་དབང་སྐུ་ཕྲེང་14པ་གིས་རྩོད་ཡ་མེད་གླེང་ཡ་མེད་ཟེར། ད་ང་རྒྱ་ནག་ལ་ཅིག་གནས་སྐོར་ཅིག་ཕེབས་ཐུབ་ན་འགྲིག་གི་འདུག་བསམ་ཡ་གི་སྐད་ཆ་ད་དེ་འདྲ་ཅིག་ཆགས་བསྡད་འདུག་དེ་ནས་ཀྱི་དྲི་བ་གཉིས་པ་ཅིག་ག་རེ་སླེབས་འདུག་ཟེར་ན། ད་ལྟ་གོང་ས་སྐུ་ཕྲེང་13པ་ཆེན་པོ་དེ་སྐུ་བཀྲོངས་པ་འདིའི་གི་གནད་དོན་ཐོག་ལ་ཡ། ག་ལ་གང་འཚམ་ཅིག་སོ་སོ་ཡིན་ན་ཡང་ལོ་རྒྱུས་ལ་ལྟ་མྱོང་དེ་འདྲ་ཡིན་དུས། ད་འདི་རྒྱ་ནག་གིས་བཀྲོངས་བཞག་པ་ཅིག་དེ་འདྲ་ཅིག་རེད་པས། ཡང་ན་བོད་པས་བཀྲོངས་པ་རེད། ཡང་བོད་པས་ག་རེ་བྱས་ནས་བཀྲོངས་ཀྱི་ཡོད་རེད། སྐབས་དེ་དུས་ཨ་མདོ་དགེ་འདུན་ཆོས་འཕེལ་འདྲ་བོ་ཆ་བཞག་པ་ཡིན་ན་ཧ་ལས་པའི་གི་ད་ཅིག་རླབས་ཆེན་པའི་ཅིག་ཆགས་བསྡད་ཡོད་རེད། དེ་ཡང་སྐུ་ངལ་དེ་ག་ཚོད་འཕྲད་ཡོད་རེད། དེ་གི་གནད་དོན་དེ་བོད་པའི་ནང་ཁུལ་ལ་དེ་འདྲའི་ཅིག་ག་རེ་བྱས་ནས་ཆགས་ཡོད། ད་བོད་པའི་ནང་ཁུལ་ལ་ད་དེ་ད་ཨ་མདོ་དགེ་འདུན་ཆོས་འཕེལ་ད་དེ་གཅིག་པོ་མ་རེད། ད་ལྟ་ད་དེ་སྤྱིར་བཏང་ཨ་མདོ་དགེ་འདུན་ཆོས་འཕེལ་གྱི་ཀླད་པ་དེ་གསར་བརྗེ་གི་ཀླད་པ་རེད། ཨ་ནི་རྒྱལ་དབང་སྐུ་ཕྲེང་13པ་གི་ཀླད་པ་དེ་གསར་བརྗེ་གི་ཀླད་པ་རེད། གསར་བརྗེ་གི་ཀླད་པ་དེ་སྐུ་དྲག་རྙིང་པ་ཚོ་ལ་འགྲོ་གི་ཡོད་མ་རེད། ཐ་ན་ཨ་ནི་ལྷ་ས་ལ་མོ་ཊ་གི་ལམ་ཁ་བཟོ་ཆོག་གི་མེད་ལབ་ཡ་དང་། དབྱིན་ཇིའི་སློབ་གྲྭ་བཙུགས་ཆོག་གི་མེད་ལབ་ཡ་དང་། དེ་ཚོ་མང་ཆེ་བ་ཡོང་ས་གྲྭ་ས་གསུམ་གྱི་བླ་རྒན་དེ་ཚོ་གི་ཀླད་པ་ནས་ཡོང་གི་ཡོད་རེད། དབྱིན་ཇི་གི་སློབ་གྲྭ་བཙུགས་དེ་འདྲ་བྱས་ཏེ་ང་ཚོ་དབྱིན་ཇིའི་བདུད་རེད། བདུད་ཀྱི་ཨ་ནི་སྐད་ཡིག་དེ་འདྲ་ང་ཚོ་བོད་དུ་ལྷ་འཁྲུག་འགྲོ་གི་རེད། སྦྱོང་ཡས་ཡོད་མ་རེད། ཨ་ནི་ལམ་ཁ་བཟོ་ནི་ག་ཏི་གུར་གུར་གུར་ལབ་མཁན་དེ་འགྲོ་ནི་སེམས་ཅན་ཚང་མ་རི་མགོ་ལ་འགྲག་འགྲོ་རེད། འོ་ད་རྩ་ནས་འདི་བྱས་ཡོད་མ་རེད། ལན་ཡིན་དེ་འདྲའི་ཅིག་ནི་ད་རྒྱལ་དབང་13པ་རྒྱལ་དབང་13པ་ཡིན་ན་ཕྱི་ལོགས་ལ། དཀའ་ངལ་མང་པོ་ཅིག་འཕྲད་ནས་སྐྱབས་བཅོལ་ལ་ཐེངས་མ་གཅིག་གཉིས་ཅིག་ཕེབས་དགོས་བྱུང་ནས་ཨ་ནི་གནས་སྟངས་ཚང་མ་གཟིགས་ཚར་རེད་བ། མ་གཏོགས་རྒྱལ་དབང་སྐུ་ཕྲེང་13པ་གི་ཀླད་པ་ནང་ལ་དེ་འདྲ་ཅིག་འཁོར་ཐུབ་ཀྱི་མ་རེད་དྲན་འདུག་ཡིན་ན་ད་ཁོང་དེ་འདྲ་ཅིག་ནས་ཕེབས་དཀའ་ངལ་ཚང་མ་གཟིགས། སྔས་མ་དབྱིན་ཇི་གི་འོག་ནས་དཀའ་ངལ་རེད། ད་ལྟ་དེ་ནས་ད་ལྟ་རྒྱ་མི་གི་ཡ་འདི་བྱེད་ཡ་གི་དཀའ་ངལ་རེད། དེ་ཚོ་ཚང་མ་འདི་འདྲ་གཟིགས་ཡོང་དུས་ད་ང་ཚོ་ལ་ག་རེ་དགོས་ཀྱི་འདུག་ག་རེ་གི་འགྲིག་གི་མི་འདུག་ཚང་མ་མཁྱེན་གི་ཡོད་རེད་པ། ཡིན་ན་ད་དེ་ཚོ་ཚང་མ་གྲྭ་ས་ཁག་གི་མི་དེ་ཚོ་གྲྭ་ས་ཁག་གི་བླ་མ་དེ་ཚོ་གི་སྐུ་དྲག་དེ་ཚོ་ལ་ཁག་པ་རྐྱང་། སྐུ་དྲག་དེ་ཚོ་གི་ཨ་ནི་ལས་འགུལ་འདྲ་མི་འདྲ་སྤེལ་གི་ཡོད། གནས་ཆུང་ད་འདི་རྒྱལ་བ་རིན་པོ་ཆེ་གཤེགས་སར་ད་ལྟ། ཐུབ་བསྟན་ཀུན་འཕེལ། ཐུབ་བསྟན་ཀུན་འཕེལ་དང་ཁོ་ཚོ་ལ་ད་ལྟ་འདི་བྱེད་ཡོད་པ། གཤེགས་སར་ཐུབ་བསྟན་ཀུན་འཕེལ་ད་ཡང་བཤད་སྲོལ་གཅིག་ལ་གཤེགས་སར་ཐུབ་བསྟན་ཀུན་འཕེལ་དེ་ཨ་ནི་ད་ལྟ་འདི་བྱེད་ཡག་གི་བསམ་བློ་གཅིག་ཡོད་ལབ་ཡོད་རེད། ད་དེ་ཡོད་མེད་ཧ་གོ་མ་རེད། ད་ལྟ་འདི་སྲིད་སྐྱོང་བྱེད་ཡག་ཡིན་ན་ད་མི་ཡོང་གཏོང་ཆོག་རེད་པ་རྗེས་མ། ལགས་རེད། ཐུགས་རྗེ་གནང་། འདི་ནས་ད་ལྟ་ཁྱེད་ཀྱི་བཀའ་མོལ་ནང་ལོགས་ལ་ཡ། ད་རྒྱ་ནག་ལ་ཡ་མི་རིགས་ས་ཁོངས་རང་སྐྱོང་གི་ཡིག་ཆ་ཅིག་སྤྲད་པ་དེ་དངོས་ཡོད་གནས་ཚུལ་རང་རེད། དེ་ནང་བཞིན་གྱི་དེའི་ཐོག་ལ་ཡིན་ན་ཡང་རྒྱ་ནག་གི་སྔ་ཕྱི་རིམ་པ་མང་པོ་ཅིག་ལ་ཡ་གཅིག་ཐོག་གཉིས་བརྩེགས་བྱས་ནས་ཀྱི་མཚན་རྟགས་གཅིག་ཙམ་མ་ཡིན་པ་གཉིས་གསུམ་རག་ཡ་དང་དངོས་སུ་གཅིག་གི་དེའི་ཐོག་ལ་ཡ་བཀའ་མོལ་གནང་ཡ་དེ་འདྲ་ཞུ་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་བྱས་བསྡད་པ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་དེའི་གི་རྒྱབ་ལྗོངས་དེ་ཚོ་འཛམ་བུ་གླིང་གི་མཁས་དབང་རྒྱ་ནག་གི་མཁས་དབང་དེ་འདྲ་གི་འགྲེལ་བཤད་མང་པོ་རྒྱག་གི་ཡོད་རེད། ལྷག་པར་དུ་བོད་པའི་ནང་ལོགས་ལ་ཡ་གནས་ཚུལ་ག་ལ་གང་ཙམ་མཁྱེན་མཁན་དེ་གྱིས་དེ་གི་ད་ལྟའི་ཧ་ཅང་གི་འགྱོད་པའི་གི་གནས་ཚུལ་འདྲ་བོ་ཅིག་གི་བསམ་བཏང་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་སྤྱི་འཐུས་ལྷན་ཚོགས་དེ་ཆེས་མཐོའི་གི་ལྷན་ཚོགས་ཅིག་ཡིན་ཟེར་གི་ཡོད་རེད། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་དེ་འདྲ་ཅིག་བསམ་བློ་འཁོར་གི་མེད་ཡིན་ན། ཁོང་ཚོ་ལ་ཡ་དགོངས་པ་དེ་འདྲ་ཅིག་འཁོར་བྱས་ནས་གསུང་གི་མེད་ཡིན་ན་ག་རེ་ཡིན་ན། ད་དེ་སྤྱི་འཐུས་ལྷན་ཚོད་དཔག་བྱས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ནང་ལ་ང་ཚོ་ཚོད་དཔག་འདྲ་པོ་ཅིག་བྱས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ནང་ལ་སྤྱི་འཐུས་སུ་སུ་ཡོད་རེད་ལབ་ཡ་དེ་གནད་འགག་ཆེན་པོ་ཅིག་རེད། དཔེ་བཞག་ན་ད་ཤར་ཕྱོགས་ཁུག་རྟ་འདྲ་པོ་བྱས་ན་ཨོ་སི་ཁྲོ་ལི་ཡ་གི་གཞུང་གིས་ཁུངས་ལུང་རྒྱུ་མཚན་རྙེད་ནས་བཀག་འགོག་བྱས་བཞག་ཡོད་ཅིག་རེད། ཨོ་སི་ཁྲོ་ལི་ཡ་ལ་ཡོང་མ་བཅུག་ཡ། ད་ག་ནང་བཞིན་གྱི་ད་ལྟ་རྒྱ་རིགས་ཐར་ལབ་ཡ་འདྲ་བོ་དེ་ཚོ། ད་ལྟ་བོད་ནང་ལ་འགྲུབ་ཐུབ་ཆོག་ད་ལྟ་དབུ་མའི་ལམ་བོད་ནང་ལ་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད་ཟེར། དཀའ་ངལ་ཡོད་མ་རེད་ཟེར། ཁྱོད་ཚོ་འདི་ནས་འདྲ་མི་འདྲ་འུར་རྒྱབ་མ་བསྡད་ལ་ཡིན་འདྲ་བོ་དང་། ཨ་ནི་སྤྱི་འཐུས་གྲོས་ཚོགས་དེ་ག་རང་གི་ནང་ལ་རྒྱ་མི་ལ་དགྲ་བོ་ལབ་ཆོག་མ་རེད་ད་ལ་ཡིན་འདྲ། དེ་འདྲའི་གཅིག་གི་གནས་སྟངས་འོག་ནས་ད་ང་ཚོའི་གྲོས་ཚོགས་དེ་ག་འདྲ་ཅིག་འགྲོ་ཡོད་ས་རེད། བྱས་ཙང་ད་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་དེ་ང་ཚོ་སྔས་མ་དེ་འདྲའི་གོ་ཡ་འདུག་ད་ལྟ་སྔས་མ་དེ་ཚོ་ཅིག་སྤྱི་འཐུས་གྲོས་ཚོགས་དང་བཀའ་ཤག་དང་དེ་ཚོ་ནང་ལ་དེ་འདྲའི་མང་པོ་བྱུང་འདུག་དེ་འདྲའི་གི་ད་ལྟ་ཡིག་ཐོག་ནས་དེ་འདྲའི་འདུག་རྒྱ་མི་གི་ཨ་ནི་བོད་པ་མང་པོ་ཅིག་ད་ལྟ་བཙན་བྱོལ་སྤྱི་ཚོགས་དཀྲུག་ཡ་ལ་ཡ་བཏང་ཡོད་རེད་ལ་ཡ། བཏང་གི་ཡོད་རེད་ལ་ཡ། དེ་བརྟག་ཞིབ་བྱེད་དགོས་རེད་ལ་ཡ། མང་པོ་དེ་འདྲའི་གི་སྐད་ཆ་ཡོད་ས་རེད། ཡིན་ན་དེའི་སྐད་ཆ་དེ་ཚོ་མང་ཆེ་བ་ཅིག་དངོས་གནས་ཡིན་གྱི་རེད། ཡང་ཁ་ཤས་ཅིག་ད་ག་ཅིག་འདི་བྱས་བཞག་ཡིན་གྱི་རེད་ད། སྐད་ཆ་དེ་ཚོ་གང་བྱུང་མང་བྱུང་གོ་ཡོད་རེད་ད། ང་ཚོ་སྐད་ཆ་ལབ་ཡ་དེ་ཞེ་དྲག་ཡིད་ཆེས་མེད་རེད་བ། ཡིན་ན་དངོས་སུ་རྒྱ་མི་གི་སྐུ་ཚབ་བྱས་ནས་གྲོས་ཚོགས་ནང་ལ་བོད་རང་བཙན་ལབ་ཡ་གི་ཐ་སྙད་གླེང་ས་མེད། དགྲ་བོ་རྒྱ་ནག་ལབ་ཡ་གི་སྐད་ཆ་བཤད་ས་མེད། དེ་འདྲའི་བཀག་འགོག་བྱེད་བསྡད་ཡ་དེ་ཚོ་དངོས་སུ་ད་དཔེ་དེ་ཧམ་པ་ཚ་དྲགས་རེད་བ། རྒྱ་མི་གི་གཏོང་མཁན་དེ་ང་ཡིན་ད་ལབ་ཡ་གི་གནས་སྟངས་ལ་ཐུག་ཚར། ཡིན་ན་ཡང་དེ་འདྲའི་བྱས་ན་དེ་ཚོ་ལ་དེ་འདྲའི་གི་མ་དེ་འདྲའི་བྱེད་ཡ་གི་ཧམ་པ་ཅིག་ད། ཨ་ནི་གདེང་ཚོད་ཅིག་དང་ཁོ་ཚོ་དེ་འདྲས་བྱས་ན་ད་ལྟ་ཅིག་ཡིན་ཆག་ཆག་བྱས་ནས་མགོ་པར་སྔ་མ་ཚང་མ་ལབ་མ་ཕོད་ནས་བསྡད་བསྡད་ཡ་ད་མགོ་གི་ད་ལབ་ཕོད་མ་ཕོད་མ་རེད། ཡིན་ན་པར་ད་ཅིག་གཞན་པ་དེ་ཚོ་ལབ་མ་ཕོད་ནས་བསྡད་ཡ་དེ་དེ་ག་རེ་རེད། དེ་གནད་འགག་ཅིག་རེད་ད། དེ་རྒྱབ་རྩ་ལ་སུ་ཡོད་རེད་ད། ཁོ་ཚོའི་རྒྱབ་རྩ་ལ་རྒྱ་མིའི་གུང་ཁྲན་ཡོད་མེད་ཀྱི་སྐད་ཆ་མ་རེད། ང་ཚོ་རྒྱ་མིའི་གུང་ཁྲན་སུ་གི་རྒྱབ་རྩ་ཡོད་ཧ་གོ་མི་འདུག་ད་ང་གཉིས་དེ་ཡུ་རོབ་ཅིག་ནས་ཡང་ཨ་མདོ་ཅིག་ཟིན་སོང་། རྒྱ་མི་གི་ཉུལ་མ་ཡིན་པ། ད་དེ་ཨ་མདོ་དེ་ད་ལྟ་དེ་ཤར་ཕྱོགས་ཁུག་རྟ་ཡ་ད་ལྟ་དེ་སྤྱི་འཐུས་འུ་ལོང་ཅིག་དེ་རྒྱབ་སྐྱོར་བྱས་ན་མ་བྱས་ན་ཅིག་ཁོ་རེད་ད། ད་དེ་རྡ་རམ་ས་ནས་ཁོ་ཉུལ་མ་རེད་ལབ་ནས་སྐད་སྐད་ལབ་ཡོད་མ་རེད། ད་ཧ་གོ་ཡོད་མ་རེད། ཡིན་ན་དེ་ཁོ་རང་ལུང་པར་བསྡད་ས་དེ་ནས་ཉུལ་མ་ཡིན་པ་ཧ་གོ། རྒྱ་མིའི་ལག་ནས་དཔེ་ཆ་ལེན་པ་གསང་བ་ཕར་ཚུར་སྤྲད་ཡ། གསང་བ་སྤྲད་ཡ་དེ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་གསང་བ་རྒྱ་ནག་ལ་སྤྲད་བསྡད་ཀྱི་ཡོད་པ་ཅིག་མ་གཏོགས་ཡང་ལུང་པ་དེ་གི་གནས་སྟངས་ཀྱི་སྒོ་ནས་གལ་མ་རེད་ད། འོ་དེ་བྱས་དུས་ད་དེ་འདྲའི་རྒྱ་མི་གི་དེ་ཚོ་ལ་དངུལ་སྤྲད་ཀྱི་ཡོད་མེད་ཧ་གོ་མི་གོ། རྒྱ་མི་གི་ཉུལ་མ་བྱེད་ཀྱི་ཡོད་མེད་ཧ་མི་གོ་སྟེ། བཙན་བྱོལ་སྤྱི་ཚོགས་ནང་ལ་དེ་ཚོ་ལ་ཡང་རྒྱབ་རྩ་བྱེད་མཁན་ཅིག་འདུག་ཨ། དེ་མངོན་སུམ་དོད་པོ་གི་ང་ཚོ་མཐོང་བསྡད་ཡ་ཅིག་འདུག་ཨ། ད་རྒྱ་མི་གི་དེ་ད་ཨོ་སི་ཀྲུ་ལི་ཡ་ད་དེ་ཚོ་གི་ད་ཁོ་ཚོ་དོགས་པ་དོགས་གཞི་ཡོད་པ་མ་ཚད་བཀག་འགོག་ཁོ་རང་བྱས་ནས་ད་གསལ་བོ་ཁོ་ཚོ་ཧ་གོ་ཡིན་གྱི་རེད་ཨ། མ་ད་ང་ཚོ་ཅིག་དེ་མངགས་ཐུབ་མ་ར། ཡིན་ན་ང་ཚོ་མཐོང་བསྡད་ཡ་དེ་ད་ལྟ་ཁོ་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སྡིངས་ཆ་ཆེན་པོ་ཅིག་གི་སྒང་ལ། རྒྱ་མི་གི་དགོས་མཁོ་དང་བསྟུན་ནས་སྐད་ཆ་བཤད་བསྡད་ན་རྒྱབ་ལོགས་ལ་སྐྱོར་བསྡད་མཁན་དེ་སུ་རེད། ད་དེ་གནད་འགག་ཆེན་པོ་རེད། ལགས་སོ། ཐུགས་རྗེ་གནང་། ད་དེ་རིང་འདི་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལོགས་ལ་ཡ་བོད་ཀྱི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དང་འབྲེལ་བའི་གི་དཔྱད་གླེང་གི་ལེ་ཚན་དེ་ད་ལྟ་འདི་ནས་མཇུག་སྒྲིལ་བ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་འདི་སྙན་སྒྲོན་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།